ད་སེམས་ཅན་ཆོས་ཀྱི་མཚམས། འོ་འདིར་ཕྱོགས་མཐུན་གྱི་དག་པ་བསྒོམ་པ་དེ་ཁ་སང་། འོ་ད་གསང་གནས་བྱིན་གྱིས་བརླབས། གནས་བཞི་རུ་སྔགས་ཀྱི་འཁོར་ལོ་བཀོད། ཡབ་ཡུམ་སྙོམས་པར་ཞུགས། དགའ་བ་བཞི་རིམ་གྱིས་དྲངས་ནས་ལྷན་སྐྱེས་ཀྱི་བདེ་བ་སྐྱེས་ནས། ལྷན་སྐྱེས་ཀྱི་བདེ་བ་དང་སྟོང་པ་ཉིད་དབྱེར་མེད་དུ་སྦྱར་བའི་བདེ་སྟོང་གི་ཏིང་ངེ་འཛིན་ཡུན་མི་རིང་མི་ཐུང་ཙམ་དུ་བསྒོམ། འོ་ད་དེ་བཞག་ཡོད་རེད། ད་ཕྱག་དཔེ་སྐོར་ར་མ་ར་སྤྲོད་དུ་དེ་ལྟར་བདེ་སྟོང་དབྱེར་མེད་དུ་སྦྱར་བ་དེ་ཉིད། བྱང་ཆུབ་ཀྱི་སེམས་སོ་བདུན་གྱི་ངོ་བོར་གྱུར་པ་ལྷ་སོ་བདུན་དུ་ཤར་བ་ཡིན་ཞིང་། ལྷ་རྣམས་སྣང་ལ་རང་བཞིན་མེད་པ་མེ་ལོང་གི་གཟུགས་བརྙན་ལྟ་བུའོ་ཟེར་བསྡུས་བསྡུས་བྱས་ནས་དེ་རེད། ཀྱང་། རང་གི་བདེ་སྟོང་དབྱེར་མེད་དེ་ནི་ཧེ་རུ་ཀའི་ཐུགས་རྒྱུད་ཀྱི་སངས་རྒྱས་ཀྱི་ཐུགས་རྒྱུད་པའི་སངས་རྒྱས་ཀྱི་ས་ཡི། འོ་བདེ་སྟོང་དབྱེར་མེད་དེ་ཡིན་བསམ་པ་བྱས། དེ་ལ་བྱང་ཆུབ་སོ་བདུན་ཡོད་རེད། བྱང་ཆུབ་སོ་བདུན་པོ་དེ་རང་ལ་རང་གི་ལུས་དཀྱིལ་ལྷ་37དེ་ཡིན་བསམ་པ་བྱས། དེ་ལྟ་བུའི་ལྷ་གང་ག་ལ་བའི་སྣང་ལ་གཟུགས་བརྙན་མེད་པ་མེ་ལོང་ནང་གི་གཟུགས་བརྙན་འདྲ་པོ་ཡིན་བསམ་པ་བྱས། དུས་དེ་བསམ་བློ་གཏོང་ན་ཨ་ནི་སྟབས་བདེ་བྱས་ནས་བས་བསྡུས་པ་དེ་རེད། བདེ་མཆོག་ལྷ་64རེད་དེ་ལྷ་37ཟེར་དུས། ཡབ་ཡུམ་ཆ་རེ་བརྩི་བཞག་པ་རེད། དཔའ་བོ་24དཔའ་མོ་24པོ་དེ་ཡབ་ཡུམ་ཟུང་རེ་རེ་ཡིན་ཙང་24བརྩི་གི་རེད། 48མ་བརྩིས་པ་བྱས། དེ་ག་ལ་སྒོ་མཚམས་མ་བརྒྱད་ལ་ཡབ་དམིགས་བསལ་ཟུར་དུ་ཡོད་མ་རེད་བ། བརྒྱད་དེ་སྣོན། 24སྒང་ལ་བརྒྱད་བརྒྱབ་32། སྙིང་པོ་རྣལ་འབྱོར་མ་བཞི། 36། ཡབ་ཡུམ། གཙོ་བོ་ཡབ་ཡུམ་གཉིས་ཡང་གཅིག་ལ་བརྩི། ཡབ་ཡུམ་ཟུང་གཅིག་ཡིན་ཙང་ཆ་གཅིག་ལ་བརྩི། 37དེ་རེད། བྱང་ཆུབ་37དེ་ག་འདྲ་རེད་ཟེར་ན། དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི། རྣམ་བྱང་གི་རྫུ་འཕྲུལ་རྐང་པ་བཞི། རྣམ་བྱང་དབང་པོ་ལྔ། སྟོབས་ལྔ། བྱང་ཆུབ་ཡན་ལག་བདུན། འཕགས་ལམ་ཡན་ལག་བརྒྱད། འོ་ད་སྡེ་ཚན་བདུན་ལ་ཡང་37ཡོད་རེད། སངས་རྒྱས་ཐུགས་རྒྱུད་ཀྱི་མཁྱེན་པའི་ཡེ་ཤེས། བརྩེ་བའི་ཡེ་ཤེས། ཏིང་ངེ་འཛིན་དང་དྲན་པ་དང་ཤེས་རབ་ལ་སོགས་པ་དོན་དུ་ཡང་ཉིད་ཐུགས་ཀྱི་ཡེ་ཤེས་གང་ག་ཚུར་བསྡུས་ན་བྱང་ཆུབ་37ནང་འདུ་ཡོད་རེད། ད་ང་རང་ཚོ་ལམ་མ་ཞུགས་ན་ཡོད་མ་རེད་མ་གཏོགས། ས་ལམ་སྤངས་རྟོགས་ཀྱི་ཡོན་ཏན་འདྲ་པོ་དེ་བསྒོམས་ནས་ཚོགས་ལམ་ལ་ཞུགས་ཐུབ་སོང་ན་དྲན་པ་ཉེར་བཞག་བཞི་ཐོབ་ཡོང་བ་རེད། ད་སྦྱོར་ལམ་དྲོད་རྩེ་མོ་བཟོད་པ་ཆོས་མཆོག་བཅས་སྦྱོར་ལམ་བཞི་ལ་ཡ། ཨ་ནི། འོ་རྫུ་འཕྲུལ་གྱི་རྐང་པ་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དབང་པོ་ལྔ། སྟོབས་ལྔ་ཐོབ་ཡོང་བ་རེད། སྡེ་ཚན་བཞི། ཐེག་དམན་ཉན་ཐོས་ཀྱི་ཡིན་ནའི་དེ་ག་ཐོབ་ཀྱི་རེད། རང་རྒྱལ་ལ་ཡང་ཐོབ་ཀྱི་རེད། ཐེག་ཆེན་ལ་ཡང་ཐོབ་ཀྱི་རེད། ཨ་ནི་ཡང་འཕགས་ལམ་ཐོབ་ཡོང་དུས། ཨ་ནི། མཐོང་ལམ་དང་སྒོམ་ལམ་གཉིས་རེད། ཨ་ནི་མི་སློབ་ལམ་རེད། དེ་གསུམ་པོ་དེ་ལ་ཡར་སླེབས་སོང་ན། ཨ་ནི་བྱང་ཆུབ་ཡན་ལག་བདུན། འཕགས་ལམ་ཡན་ལག་བརྒྱད་ཐོབ་ཡོང་བ་རེད། ལམ་འོག་མའི་སྐབས་སུ་ཐོབ་པ་དེ་ཚོ་ལམ་ཡར་ཡར་འགྲོ་དུས་མ་གཏོང་བ་བྱས་ནས། པས་དེ་ཡར་རུ་ཡར་རུ་ཕྱིན་ནས་ཡར་ལྡན་དུ་ཡོད་རེད། སངས་རྒྱས་འགྲོ་དུས། 37པོ་དེ། པས་ལྡོག་ཆས་ཕྱེ་བ་ཙམ་མ་གཏོགས་ངོ་བོའི་ཆ་ནས་པས་ངོ་བོའི་ཆ་ནས་གཅིག་གི་ཆོས་ཐམས་ཅད་མངོན་སུམ་དུ་གཟིགས་བསྡད་མཁན་ཤ་སྟག་ཀུན་སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་མཁྱེན་པ་ཤ་སྟག་རེད། ད་ལྟ་ན་ང་རང་ཚོ་ཡིན་ནི་མ་འདོད་པ་སྟོན་ནི་པའི་ཆེ་བ་ཆོས་སྐུ་ལ་སོགས་ལམ་ཁྱེར་བསྒོམས་ནས་སྤྲུལ་སྐུ་ཧེ་རུ་ཀ་ཡི་ལམ་ཁྱེར་བར་དུ་བསྒོམས་ཚར་ཡིན་ཙང་རང་ཧེ་རུ་ཀ་ཡི་ང་རྒྱལ་བཟུང་། རྩ་ཁམས་རྣམ་པར་དག་པ་ལྷ་37བསྒོམས་བསྡད་ཡོད་རེད། དེ་ཡིན་ཙང་འབྲས་དུས་ཀྱི་སངས་རྒྱས་ཡིན་བསམ་པའི་དམིགས་པ་ཡོད་རེད། དེ་ཡིན་ན་ཐུགས་རྒྱུད་བྱང་ཆུབ་37དེ་སངས་རྒྱས་ཀྱི་ཐུགས་རེད། ཡིན་དགོས་ཀྱི་རེད། ཡིན་བསམ་པ་བྱེད་དགོས་རེད། དེ་བྱེད་དུས་བྱང་ཆུབ་37པོ་དེ་སངས་རྒྱས་ཀྱི་ཡོན་ཏན་རེད། དེ་རང་གི་ལུས་ལ་བཀོད་བཞག་པའི་ལྷ་37དེ་ཡིན་བསམ་པ་བྱེད་དགོས་རེད། སྤྱིར་བཏང་བྱང་ཆུབ་37ངོ་ཤེས་ཡག་དེ། ཚོགས་ལམ་ནས་ཡར་རིམ་པས་རིམ་པས་ཐོབ་ཡག་གི་དོན་དག་དེ་མ་ཤེས་ན་སངས་རྒྱས་སར་སླེབས་ན་གང་ག་གཅིག་པ། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་རོ་གཅིག་ཡིན་ཙང་། ངོ་བོ་མི་འདྲ་བ་རྣམ་པ་མི་འདྲ་བ་ཡོད་མ་རེད། ལྡོག་པ་མི་འདྲ་བ་ཙམ་གྱིས་ཕྱེ་བཞག་པ་མ་གཏོགས། ཨ་ནི་ཡག་པོ་ཅིག་ཤེས་ན། ཚོགས་ལམ་ནས་བཟུང་བ་ཅིག་གིས་བྱང་ཆུབ་37སོ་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 གི་དམིགས་པ་རྣམ་པ་ག་ནས་ཡིན་མིན་ཡག་པོ་ཤེས་དགོས་རེད། ད་དེ་ཤེས་པ་བྱེད་པ་ལ་ཨ་ལས་དང་པོ་དྲན་པ་ཉེར་བཞག་བཞི་ཤེས་དགོས་རེད་ཡ། And so དྲན་པ་ཟེར་ཡ་དེ་ག་རེ་རེད་ཟེར་ན་ང་ཚོས་པའི་མིག་གིས་མཐོང་བ་ད་གི་དེ་པ་མཐོང་བ་དེ་སེམས་ལ་དྲན་བསྡད་ཀྱི་འདུག་མ་བརྗེད་པ་བྱས་དེ་ལ་དྲན་པ་ཟེར་གྱི་རེད། ཡིན་ནའི་དྲན་པ་ཉེ་བར་བཞག་པ་དེ་གིས་འགྲིག་གི་མ་རེད། དྲན་པ་ཉེ་བར་བཞག་པ་སྒོམ་བརྒྱབ་ནས་པའི་བྱིང་རྒོད་དང་བྲལ་བ་དྲན་པ་ཅིག་དགོས་ཀྱི་ཡོད་རེད། ཞི་གནས་ཀྱི་ཏིང་ངེ་འཛིན་དང་ལྷག་མཐོང་ཇི་ལྟར་ཕྱི་རོལ་པ་ལ་ཡོད་རེད། ལམ་མ་ཞུགས་ན་ཡོད་རེད། ཁོ་ལ་ལམ་ཐོབ་དགོས་ཡ་གང་ཡང་ཡོད་མ་རེད། དེ་དྲན་པ་ཉེར་བཞག་རིག་གི་མ་རེད། དྲན་པ་ཉེར་བཞག་ལ་ཚོགས་ལམ་ཐོབ་དགོས་རེད། ཡང་ན་ཉན་ཐོས་ཚོགས་ལམ། ཡང་ན་རང་རྒྱལ་གྱི་ཚོགས་ལམ། ཡང་ན་ཐེག་པ་ཆེན་པོའི་ཚོགས་ལམ་ཐོབ་ན་མ་གཏོགས་ལམ་མ་ཞུགས་ན་དྲན་པ་ཉེར་བཞག་ཡོད་མ་རེད། ད་འོ་ན། ད་ལམ་ལ་སླེབས། ལམ་ལ་ཞུགས་དུས་ཀྱི་དྲན་པ་དེ་ལ་དྲན་པ་ཉེ་བར་བཞག་དེ་ལ་ཡ། དྲན་པ་ཉེར་བཞག་བཞི་ག་འདྲས་སེ་ཡོང་གི་རེད་ཟེར་ན། དམིགས་པའི་སྒོ་ནས་ཕྱེ་བ་རེད། ཁོ་རང་གཅིག་པ་ཡིན་ནའི་དམིགས་པ་མི་འདྲ་བ་བཞི་ཡོད་ཙང་སྣ་ཁ་བཞི་རེག་གི་རེད། དམིགས་པ་ལུས་ཚོར་སེམས་ཆོས་བཞི། ལུས་ལ་དམིགས་ནས་བྱིང་རྒོད་དང་བྲལ་བ་རྩེ་གཅིག་ཏུ་བསྒོམས་པའི་དྲན་པ་ཉེར་བཞག་དེ་ལ་ལུས་དྲན་པ་ཉེར་བཞག་སེམས་ལ་དམིགས་ནས་བསྒོམས་པ་དེ་ལ་སེམས་དྲན་པ་ཉེར་བཞག་ཆོས་ལ་དམིགས་ནས་བསྒོམས་པ་ལ་ཆོས་དྲན་པ་ཉེར་བཞག་སེམས་ལ་དམིགས་ནས་བསྒོམས་པའི་དྲན་པ་དེ་ལ་སེམས་དྲན་པ་ཉེར་བཞག་ལུས་ཚོར་བ། ལུས་ཚོར་བ་སེམས་ཆོས་བཞི་རེད། དམིགས་པ་བཞི་ཡོད་ཙང་དྲན་པ་ཉེར་བཞག་བཞི་ཡོང་གི་ཡོད་རེད། ད་དང་པོ་ལུས་ལ་དམིགས་ཡ། ལུས་དེ་ག་འདྲ་འདྲ་བོ་ཅིག་ཡོད་རེད། ལུས་དེ་སོ་སོའི་གཟུགས་པོ་དེ་རེད། ལུས་དེ་ལའང་ཕྱི་ཡི་ལུས། ནང་གི་ལུས། ཕྱི་ནང་གཉིས་ཀའི་ལུས་དང་གསུམ་ཡོད་རེད། དཔེར་ན་གཟུགས་སྒྲ་དྲི་རོ་རེག་བྱ་ལྔ་པོ་དེ་ཕྱི་ཡི་ལུས་རེད། དེ་ལ་ཡུལ་གྱི་ནང་གི་ལུས་དབང་པོས་བསྡུས་པ་ཡུལ་གྱི་དེ་ཡི་རེད། དེ་ནས་རྩ་གཙོ་ཆེ་བ་བྱས། མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ་ལྔ་པོ་དེ་ནང་གི་ལུས་རེད། དབང་པོས་བསྡུས་པ་རེད། དབང་པོ་ལྔ་པོ་དེ་གང་ལ་ཚོགས་པའི་ཚོགས་པ། སྡོད་སའི་གཟུགས་ཡོངས་རྫོགས་འདི། དབང་པོ་ལྔ་པོ་དེ་དེ་ལ་བསྡད་ཡོད་རེད་བ། མིག་རྣ་བ་སྣ་ནི་མ་ཡོད་རེད། དེ་ལ་ཁོ་ཡོད་སའི་དབང་རྟེན་ལུས་འདི་ཕྱི་ནང་གཉིས་ཀའི་ལུས་ཅེས་པ་རེད། ཕྱི་ནང་གཉིས་ཀའི་ལུས་ཟེར་དགོས་ཡ་ག་རེ་རེད་ཟེར་ན། ལུས་ནི་རེད། ཕྱིའི་ལུས་ནི་མ་རེད། ནང་གི་ལུས་ནི་མ་རེད། ཕྱི་ནང་གཉིས་ཀའི་ལུས་མ་ཡིན་པ་དེ་རེད། ཡིན་རྒྱུ་ད། དེ་ལ་ཕྱི་ནང་གཉིས་ཀའི་ལུས་ཟེར་མིང་བཏགས་དགོས་རེད། རྩོད་པ་རྩོད་རྟགས་གསལ་གཏོང་མཁན་ཡིན་ན། འོ་ན་དབང་རྟེན་ཁོག་པ་འདི་ཆོས་ཅན། ཕྱི་ནང་གཉིས་ཀའི་ལུས་ཡིན་པར་ཐལ་ཟེར་འདོད་སྲིད་ཀྱི་ཙམ་ཡིན། འོ་ན་ཕྱི་ཡི་ལུས་ཡ་ཡིན་པར་ཐལ། ནང་གི་ལུས་ཡ་ཡིན་པར་ཐལ་ཟེར་ན་མ་ཡིན་ཟེར་གྱི་རེད། ཚར་རྒྱག་མདོག་ཁ་པོ་ཡོད་རེད། དེ་རྒྱག་ཡ་ཡོད་མ་རེད། ཕྱི་ནང་གཉིས་ཀའི་ལུས་ཡིན། ཕྱི་ཡི་ལུས་དང་ནང་གི་ལུས་གཉིས་ཀ་མ་ཡིན་ཟེར་གྱི་རེད། ད་ཁོ་གཉིས་ཁ་ཁ་རེད། ཕྱི་ནང་གཉིས་ཀའི་ལུས་ཡིན་ཏེ། འདི་རེད་བ། ཤེས་བརྗོད་ཀྱིས་ཟིན་པས་ན་ཕྱིའི་ལུས་མ་རེད། དབང་པོས་མ་བསྡུས་པ་ཡིན་ཙང་ནང་གི་ལུས་མ་རེད། དབང་པོས་ནི་མ་བསྡུས་པ་རེད། ཤེས་པས་ནི་མ་ཟིན། ཤེས་བརྗོད་ཀྱིས་ཟིན་པ་རེད། ཁོ་ལ་ཤེས་པ་ཡོད་རེད། བྱས་ཙང་ཕྱིའི་ལུས་ལ་ཤེས་པས་མ་ཟིན་པ་དགོས་ཀྱི་རེད། ནང་གི་ལུས་ལ་དབང་པོས་བསྡུས་པ་ཅིག་དགོས་ཀྱི་རེད། དབང་པོ་ལྔ་པོ་གང་རུང་གིས་བསྡུས་པ་ཅིག་དགོས་ཀྱི་རེད། དེ་གང་ཡང་མ་རེད་བ་ཁོ། བྱས་ཙང་ཕྱི་ནང་གཉིས་ཀའི་ལུས་ཅེས་པ་རེད། ད་དེ་དྲན་པ་ཉེར་བཞག་གི་དམིགས་པ་རེད། ད་ལུས་དྲན་པ་ཉེར་བཞག་དམིགས་རྒྱུ་དེ་ལུས་དེ་བྱས། ཚོར་བ་དྲན་པ་ཉེར་བཞག་ག་རེ་ལ་དམིགས་དགོས་རེད་ཟེར་ན་ཚོར་བ་ལ་དམིགས་དགོས་རེད། ཚོར་བ་ཟེར་ཡ་དེ་ག་རེ་རེད་ཟེར་ན། ཚོར་བ་བདེ་བ་སྡུག་བསྔལ་བཏང་སྙོམས་གསུམ། རང་གི་ལུས་ལ་རླུང་བྱས་ནས་ཧ་གོ་གི་རེད་བ། གཅིག་ཚེར་མ་འདྲ་ཟུག་ན་ཚ་འོང་གི་རེད། རས་འཇམ་པོ་རེ་གི་ཕྱི་ནས་འཇམ་པོ་ཡོད་རེད། བདེ་པོ་ཡོད་མདོག་ཁ་པོ་རེད། དེ་རིང་གི་ཚོར་རྒྱག་བྱས་པ་རེད། ཁོ་ལ་ག་རེ་བྱུང་ན་བའི་བདེ་སྡུག་ཚོར་ཡོང་ཡ་ཆོག་ཚོར་ཡ་དེ་ལུས་ཀྱི་ཚོར་ཡ་ཚོར་ཡོད། མིག་གི་རྣམ་ཤེས་ཀྱི་ཚོར་ཡ། དབང་ཤེས་དྲུག་གི་འོག་ལ་ཚོར་བ་ཡོད་དེ་བའི་ལུས་ཚོར་ཟེར་གི་རེད། སེམས་པའི་སེམས་ཀྱི་ཡིད་ཀྱི་འོག་ན་ལས་ཚོར་གྱི་ཡོད་རེད། དེ་ལ་སེམས་ཚོར་ཟེར། ལུས་ཚོར་སེམས་ཚོར། ལུས་ཚོར་ལ་བདེ་བ་སྡུག་བསྔལ་བཏང་སྙོམས་གསུམ། སེམས་ཚོར་དེ་ལ་ཡིད་བདེ། ཡིད་མི་བདེ་སྡུག་བསྔལ་ལྟར། ཡིད་མི་བདེ་དང་ཡིད་བདེ་དང་བཏང་སྙོམས་གསུམ། འོ་དེ་འདྲ་བཞག་རྒྱུ་རེད། ད་ལུས་ཚོར་སེམས་ཆོས། སེམས་དེ་ག་རེ་རེད་ཟེར་ན། སེམས་དེ་ཚོར་བ་དང་འདུ་ཤེས་དང་གང་ག་ལ་དང་མཚུངས་པར་ལྡན་པའི་རྣམ་པར་ཤེས་པ་དེ། རྣམ་ཤེས་དེ་ལ་སེམས་ཟེར་གི་རེད། མཚུངས་ལྡན་གྱི་སེམས་བྱུང་ཚོ་སེམས་མ་རེད། སེམས་དང་སེམས་བྱུང་ཁ་ཁ་རེད། སེམས་དེ་ལ་ག་ཚད་ཡོད་རེད། རྣམ་ཤེས་ཚོགས་དྲུག་ཡོད་རེད། མིག་གི་རྣམ་ཤེས། རྣ་བའི་རྣམ་ཤེས། སྣ་ཡི་རྣམ་ཤེས། ལྕེའི་རྣམ་ཤེས། ལུས་རྣམ། ཡིད་ཀྱི་རྣམ་ཤེས་ཟེར་དྲུག་ཡོད་རེད། ད་ལུས་ཚོར་སེམས་ཆོས། ཆོས་དེ་ག་རེ་ཡོད་རེད་ཟེར་ན། ད་ཁོང་ཚོ་མ་ཡིན་པའི་འདུ་བྱེད་གང་ག་རེད། འདུས་མ་བྱས་རེད། ཆོས་དེ་རྒྱ་ཆེ་ཤོས་ཅིག་རེད། ལྡན་མིན་འདུ་བྱེད་འདི་ཡོད་རེད། 14་ཙམ་ཡོད་རེད། སེམས་བྱུང་ད་ལྟ་ཚོར་བ་ཕྱིན་སོང་བ། ཚོར་བ་མ་གཏོགས་འགྲོ་ཡོད་མ་རེད། ཚོར་བ་མ་ཡིན་པའི་སེམས་བྱུང་51་གི་གྲས་ལ་སེམས་བྱུང་50་ཐམ་པ་ཡོད་རེད། གང་ག་ཆོས་རེད། འདུས་མ་བྱས་གང་ག་ཆོས་རེད། རང་གི་རྒྱུད་ཀྱི་ལུས་ཚོར་སེམས་ཆོས་བཞི་པོ་དེ་ལ་འདུས་མ་བྱས་ཡོད་མ་རེད། འདུ་བྱེད་རེད། རྒྱུད་ཀྱིས་བསྡུས་པ་རེད། And ལོ་དེ་ཡང་རང་རྒྱུད་ཀྱི་སེམས་ལུས་ཚོར་སེམས་ཆོས་བཞི་ཟེར་ན་ཆོས་དེ་རང་རྒྱུད་ཡིན་ཙང་རྒྱུད་ཀྱིས་བསྡུས་པ་ཡིན་དུས་དེ་ལ་འདུས་མ་བྱས་ཡོང་དོན་ཡོད་མ་རེད། ད་དེ་འདྲའི་བྱེད་དུས་ནི་ག་འདྲའི་སྒོམ་དགོས་རེད་འོ་ན། ལུས་ཚོར་སེམས་ཆོས་བཞི་ལ་དམིགས་ནས་དྲན་པ་ཉེར་བཞག་སྒོམ་དུས་ག་འདྲའི་སྒོམ་དགོས་རེད་ཟེར་ན། དེང་སང་ཐེག་དམན་པ་ཚོས་སྒོམ་གྱི་ཡོད་རེད། ཐེག་དམན་པ་ཚོས་སྒོམ་གྱི་ཡོད་རེད་དེ། སྒོམ་སྟངས་དེ་དངོས་གནས་དྲང་གནས་ཀྱི་སྒོམ་སྟངས་ཚང་མ་བྱས་ན་སྒོམ་གྱི་ཡོད་ཚོད་མི་འདུག་ཅིག་སྒོམ་གྱི་ཡོད་རེད། དཔེར་ན། བདེན་བཞི་མི་རྟག་སོགས་16་མི་འདུག་ཐེག་དམན་ལ། བདེན་བཞི་མི་རྟག་སོགས་རེ་རེ་ལ་ཁྱད་ཆོས་གསུམ་རེ་མ་གཏོགས་མི་འདུག་ང་རང་ཚོའི་བདེན་བཞི་མི་རྟག་སོགས་རེ་རེ་ལ་ཁྱད་ཆོས་བཞི་བཞི་རེད། དཔེར་ན་ལུས་ཚོར་སེམས་ཆོས་བཞི་པོ་དེ་ལ་དམིགས་ནས་ལུས་སྡུག་བསྔལ་བ། ལུས་མི་གཙང་བ། ཚོར་བ་སྡུག་བསྔལ་བ། སེམས་བདག་མེད་པ། ཆོས་སྟོང་པ་བྱས་སྒོམ་དུ་བཅུག་ན་ནི་རང་གི་མཚན་ཉིད་རེད། སྤྱིར་བཏང་དེ་ནི་འདུ་བྱེད་ཐམས་ཅད་མི་རྟག་པ་ཟེར་དེ་འདྲ་སྒོམ་ན་སྤྱི་ཡི་མཚན་ཉིད་རེད། རང་གི་མཚན་ཉིད་སྤྱི་ཡི་མཚན་ཉིད་གཉིས་གཉིས་སུ་སྒོམ་རྒྱུ་ཡོད་རེད། ད་དེ་འདྲ་གི་སྐད་ཆ་དེ་བ་སྒོམ་མཁན་ཚོ་ལ་ཡོད་མེད་མི་ཤེས། དེང་སང་ཐེག་དམན་ཚོ་གིས་ད་ཚིག་གཉིས་གསུམ་གཅིག་མ་གཏོགས་ཅག་སྒོམ་རྒྱུ་ཨེ་ཡོད་ན་ཅག་ཡོད་ས་མ་རེད་པ། སངས་རྒྱས་ཀྱི་གསུང་གང་ག་ནི་ཀ་པའི་ཆོས་མེད་ཟེར་དགོས་པ་རེད། ད་དེ་ནང་སོ་མ་ཏེ་འདུག་ཟེར་བ་ལ། ད་ཡུལ་ཤོག་ཤོག་ནང་སོ། ཐེག་དམན་ལ་བར་བས། ཐེག་དམན་ལ་ཚོད་ལྟ་མ་མཐོང་། ནང་སོ། རང་བཞིན། རང་གི་མཚན་ཉིད་དང་སྤྱི་ཡི་མཚན་ཉིད་གཉིས། ཐེག་དམན་ཐེག་དམན་རེད་ཡང་ཐེག་དམན་ཟེར་ཡ་དེ། ཉན་ཐོས་རང་རྒྱལ་གཉིས་བྱེད་ཀྱི་ཡིན་ན། འདི་རེད་བ། གྲུབ་མཐའ་བྱེད་ཀྱི་ནི་ཐེག་དམན་གྱི་གྲུབ་མཐའ་རེད། གང་ཟག་བྱེད་ཀྱི་ནི་ཐེག་དམན་གྱི་གང་ཟག་རེད། གྲུབ་མཐའ་བྱེད་ཀྱི་ཡིན་ན་ཐེག་ཆེན་ཐལ་འགྱུར་བ་རེད། ཉན་ཐོས་རང་རྒྱལ་གཉིས། སྟོང་ཉིད་རྟོགས་ཀྱི་རེད། སྟོང་ཉིད་ཕྲ་མོ་རྟོགས་ནས་འཕགས་ལམ་ཐོབ་དགོས་རེད། དགྲ་བཅོམ་ཐོབ་དགོས་རེད། ང་རང་ཚོ་དེང་སང་ཐེག་དམན་ཟེར་ཡ་དེ་གྲུབ་མཐའ་ཐེག་དམན་རེད། ཐེག་པ་ཆེན་པོ་ཁས་མ་ལེན་མཁན། སངས་རྒྱས་ཀྱི་བཀའ་ཁས་མི་ལེན་མཁན། དམ་ཆོས་པདྨ་དཀར་པོ་འདྲ་དང་དཔེ་ཆ་གཉིས་གསུམ་གཅིག་མ་གཏོགས་རྩ་བ་ཉིད་ནས་ཁས་མ་ལེན་མཁན་གྱི་དེ་འདྲ་ཡོད་རེད་པ། འོ་དེ་ཚོ་རེད། བྱས་ཙང་ཐེག་དམན་ལ་ཐེག་དམན་ནོར་ས་ཡོད་རེད། ལམ་ཞུགས་ལམ་ལ་སྦྱར་ནས་ཐེག་དམན་གཅིག་དང་གྲུབ་མཐའ་ལ་སྦྱར་བའི་ཐེག་དམན་གཅིག་གཉིས་ཡོད་རེད། ཐེག་དམན་གྱི་གྲུབ་མཐའ་སྨྲ་བ་ཟེར་དུས། ཉན་ཐོས་རང་རྒྱལ་ལམ་ལ་ཞུགས་མཁན་ཚོ་ཐེག་དམན་བཞག་རྒྱུ་ཡོད་མ་རེད། ཐེག་པ་ཆེན་པོ་ལ་ཡར་འགྲོ་དགོས་རེད། འགྲོ་དགོས་ཡ་དེ་ཟབ་མོ་སྟོང་པ་ཉིད་སྒོམ་དགོས་རེད་པ། དགྲ་བཅོམ་པ་ཐོབ་རྒྱུ་ཡོད་རེད་པ། སྟོང་ཉིད་ཕྲ་མོ་མ་རྟོགས་པ་ལ་དགྲ་བཅོམ་པ་ཕར་ལྟར་བཞག་འཕགས་ལམ་ཐོབ་ས་ཡོད་མ་རེད། ད་དྲན་པ་ཉེར་བཞག་བཞིའི་སྒོམ་ལུགས་དེ་ལ་ཡང་ཐེག་དམན་ཉན་རང་གཉིས་ཀྱི་སྒོམ་ལུགས་དང་བྱང་ཆུབ་སེམས་དཔའི་སྒོམ་ལུགས་ཁྱད་ཡོད་རེད། བྱང་ཆུབ་སེམས་དཔའ་གིས་སེམས་ཅན་ཐམས་ཅད་ཀྱི་ལུས་དང་ཚོར་བ་དང་སེམས་དང་ཆོས་བཞི་ལ་དམིགས་ནས་སྒོམ་གྱི་རེད། རང་རྒྱལ་ཉན་ཐོས་གཉིས་རང་རྒྱུད་ཀྱི་ལུས་ཚོར་སེམས་ཆོས་བཞི་ལ་དམིགས་ནས་སྒོམ་གྱི་རེད། བྱས་ཙང་དམིགས་པ་ཉི་ཚེ་བ་ཡིན་ཟེར་དབུས་མཐའི་འགྲེལ་པ་གསུངས་ཡོད་རེད། རྒྱལ་བ་བྱམས་པ་མགོན་པོས་མཛད་པའི་དབུས་མཐའ་ཟེར་ཡ་ཅིག་ཡོད་རེད། དེའི་འགྲེལ་པ་ལ་གསུངས་ཡོད་རེད། ད་དེ་འདྲ་གི་ཞིབ་ཕྲ་བྱས་ནས་གྲྭ་སའི་མཚན་ཉིད་གཟིགས་མཁན་དགེ་བཤེས་ཕྱག་དཔེ་མཁས་པ་ཚོ་ལ་གསུང་རྒྱུ་ཡོད་རེད། མ་གཏོགས་དམངས་ལ་རང་ཡོད་མེད་མི་ཤེས། རྗེས་འགྲོ་ཚར་ཡོད་ཀྱི་རེད་གྲྭ་པ་ཚོ་གིས། ད་དྲན་པ་ཉེར་བཞག་བཞི་དེ་ཐོག་མར་ཚོགས་ལམ་ནས་བསྒོམས་ནས་ཡར་ཡར་རུ་ཡར་རུ་ཕྱིན་ནས་དེ་ནས་འཕགས་ལམ་ནས་ཡར་སླེབས་སོང་ནས་འཕགས་པའི་མངོན་རྟོགས་དེ་ནས་ཡར་སངས་རྒྱས་སོང་ནས་སངས་རྒྱས་ཀྱི་ཐམས་ཅད་མཁྱེན་པའི་ཡེ་ཤེས་ལ་འགྱུར་འགྲོ་གི་རེད། སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་དྲན་པ་ཉེར་བཞག་བཞི་པོ་དེ། འཁོར་ལོ་སྡོམ་པའི་ཐུགས་རྒྱུད་ཀྱི་དྲན་པ་ཉེར་བཞག་བཞི་པོ་དེ། མཁའ་འགྲོ་མ་དང་ལཱ་མ་དང་རྡོ་རྗེ་མ་དང་གཟུགས་ཅན་མ་བཞི་རེད། ལུས་དྲན་པ་ཉེ་བར་བཞག་པ་མཁའ་འགྲོ་མ། སེམས་དྲན་པ་ཉེ་བར་བཞག་པ་ལཱ་མ། མ་རེད། ཚོར་བ་དྲན་པ་ཉེ་བར་བཞག་པ་ལཱ་མ། ཆོས་དྲན་པ་ཉེ་བར་བཞག་པ་དུམ་སྐྱེས་མ། སེམས་དྲན་པ་བཞག་པ་གཟུགས་ཅན་མ་ཟེར་བྱས་ད་བ་ཐུག་སི་རེད། དཔེ་ཆའི་ནང་ལ་གཞུང་ནང་ལ་ལུས་ཚོར་སེམས་ཆོས་ཆོས་དྲན་བཞུགས་ཡོད་རེད། So this ད་སྦྱར་ཡོང་དུས་ཆོས་དང་སེམས་གཉིས་མར་ག་ཇུ་ལོག་བཤད་ཡོད་རེད། དེ་ག་ཇུ་ལོག་པ་དེ་དཔེ་ཆ་ཡི་གེ་མ་དག་པ་མ་རེད། རྗེ་རིན་པོ་ཆེའི་རྣམ་བཤད་འདོད་འཇོ་ནང་ལ་ད་ག་རེད། འདོད་འཇོ་ནང་ལ་ཡོད་པའི་ནང་ནས་ཀྱང་འདི་ལ་གྲུབ་ཆེན་ཚོའི་གཞུང་ནས་ད་ག་འདུག་ཟེར་བའི་དོགས་གཅོད་གནང་ཡོད་རེད། ད་བཞི་པོ་དེ་འདྲའི་གསུང་བ་37་ལ་ཕན་པ། ད་དེ་ནས་མར་རེ་རེ་བཤད་མི་དགོས་ཡ། ད་ཞིབ་ཅིག་འགོར་གི་རེད་དེ་འདྲ་བཤད་ན། ད་ཡང་དག་སྤོང་བ་བཞི་ཟེར་ཡ་དེ་འདི་རེད། ཏིང་ངེ་འཛིན་རེད། And then comes the four types of abandonings, and which relates to the emptiness, to shunyata. དཔེ་ཆ་ཁོ་རང་གཟིགས་རོགས་ཨ། No, no. ཁོ་ཚོ་དཔེ་ཆ་ཡོད་ཀྱི་རེད་བ། You should look in the text. ཡང་དག་སྤོང་བ་བཞི་པོ་དེ་དྲན་བཞུགས་མ་གཏོགས་ལེན་མདོག་ཁ་པོ་མ་རེད། ལ་རེད་ཤག་ལ་དྲན་བཞུགས་རེད་ཤག་ལ། འདི་རེད་བ། ང་ཚང་མ་རྗེས་ཀྱི་རྩ་ལ་སླེབས་ཀྱི་ལ་རེད། ད་ལྟ་རྫུ་འཕྲུལ་གྱི་རྐང་པ་བཞི་ལེན་མདོག་ཁ་པོ་རེད། ལ་འདུག་ད་འདོད་པ་ཁོ་རང་སྤང་བྱས་ན་ཨ་ལས་རྫུ་འཕྲུལ་གྱི་རྐང་པ་ཟེར་ཡ་དེ་རྫུ་འཕྲུལ་གྱི་རྐང་པ་ཏིང་འཛིན་དུ་ཟེར། རྫུ་འཕྲུལ་རྐང་པ་ཏིང་ངེ་འཛིན་རེད། རྫུ་འཕྲུལ་གྱི་རྐང་པ་བཞི་ཟེར་ཡ་དེ་བས་ཏིང་ངེ་འཛིན་དེ་བསྒོམས་པ་ལ་བརྟེན་ནས་བས་རྫུ་འཕྲུལ་རྣམ་པ་སྣ་ཚོགས་བསྟན་ཡག་གི་བས་རྩ་བ་འདྲ་པོ་ཡིན་ཙང་རྫུ་འཕྲུལ་བསྟན་ཡག་རྐང་པ་འདྲ་པོ་ཡིན་དུས་རྫུ་འཕྲུལ་རྐང་པ་ཟེར་མིང་བཏགས་པ་རེད། རྫུ་འཕྲུལ་གྱི་རྐང་པ་དེ་ཏིང་ངེ་འཛིན་རེད། ཏིང་ངེ་འཛིན་ལ་བཞི་ག་འདྲ་ཟེར་གསུངས་པ་རེད་ཟེར་ན། ཏིང་ངེ་འཛིན་སྒོམ་སྟངས་ཀྱི་ཁྱད། འོད་སྦྱོར་གྱི་ཏིང་ངེ་འཛིན་སྒོམ་པ། རྟག་སྦྱོར་གྱི་ཏིང་ངེ་འཛིན་སྒོམ་པ། སྤྱོད་པའི་རྫུ་འཕྲུལ་གྱི་སྒོམ་པ། སེམས་ཀྱི་རྫུ་འཕྲུལ་གྱི་སྒོམ་པ་ཟེར་བཞི་རེད། གུས་སྦྱོར་ཟེར་དུས་པའི་ཏིང་ངེ་འཛིན་ལ་གུས་ཞབས་ཆེན་པོ་བྱས་ནས་ཞེ་དྲག་གི་དད་པ་བྱས་ནས་སྒོམ་པ་རེད། རྟག་སྦྱོར་ཟེར་དུས་དུས་རྟག་པར་ཞེ་དཀའ་ལས་རྒྱག་ནས་པའི་ཟབ་སྒོམ་མཁན་དེ་རེད། སྤྱོད་པའི་རྫུ་འཕྲུལ་གྱི་སྒོམ་པ་ཟེར་ཡ་དེ་པའི་སྤྱོད་པ་གཙོ་བོར་བྱས་ནས་སྒོམ་མཁན་དེ་རེད། སེམས་ཀྱི་རྫུ་འཕྲུལ་སྒོམ་པ་ནི་ཞི་གནས་གཙོ་བོར་བྱས་ནས་སྒོམ་ཡ་གཅིག་རེད། དེ་འདྲ་ཡིན་ཙང་རྫུ་འཕྲུལ་གྱི་སྒོམ་པ་བཞི་བཞག་པ་རེད། རྫུ་འཕྲུལ་གྱི་སྒོམ་པ་བཞི་པོ་དེ། ད་དེ་ནས་མར་ལྷ་བཞི་རེད་ཡ། Samadhi. རབ་གཏུམ་མ་དང་གཏུམ་མོ་མ་དང་འོད་ལྡན་ལ་མ་རེད། ང་ཚང་མ་སོང་། ལྷ་ཆེན་མའོ། ཨ་རེད། ལ་རེད། ང་ཚང་མ་སོང་། ལ་ང་ཚང་མ་སོང་། ཚང་མ་སོང་། ལ། འདི་ལྷ་བཞི་རེད། ལྷ་རབ་གཏུམ་མ་དང་གཏུམ་མོ་མ་དང་འོད་ལྡན་མ་དང་ལྷ་ཆེན་མ་བཞི་བྱས། ད་རབ་གཏུམ་མ་ཟེར་དུས་ཙང་ན་ཁཎྜ་ཀ་པཱ་ལ་ཡ་ཡིན་དགོས་རེད། ཁོ་གཉིས་ཡབ་ཡུམ་གཉིས་གཅིག་པ་རེད། ཡིད་འོང་གི་མིང་ཤ་སྟག་བཏགས་བཞག་ཡོད་རེད། རབ་གཏུམ་མ། གཏུམ་མིག་མ། གཏུམ་མིག་མ་ཟེར་དུས་ཙང་ན། མ། འདི་རེད་བ། རབ་གཏུམ་མ། ཁཎྜ་ཀ་པཱ་ལ་དེ། ཨ་རེད། གཏུམ་མིག་མ་ཟེར། ཨོ་ཡ། ཡབ་གང་ག་ལ་མིང་མ་བཏགས་པ་བྱས་ཡུམ་གྱི་མིང་བཏགས་ཤེས་ཡོད། ཡུམ་གྱི་མིང་བཏགས་པ་ཡིན་ཙང་། ཡུམ་གྱིས་ཡབ་མཚོན་དགོས་རེད། ཡབ་ཡུམ་གཉིས་ཆ་ལ་ཡིན་པ་རེད། ལྷ་རེ་རེ། ཏིང་ངེ་འཛིན་རིག་པ་ཡོན་ཏན་དེ་ལྷ་དེ་དང་དེ་ཡིན་ཟེར། ལྷ་ཡབ་ཡུམ་ཟུང་རེ་རེ་ཡིན་ཟེར། 37་གྱི་ནང་དུ་36་པོ་དེ་ལ་ཡུམ་གྱི་མིང་ཤ་སྟག་བཏགས་ཤེས་ཡོད་རེད། 36་གི་ནང་24་ལ་ཡབ་ཡུམ་ཟུང་ཡོད་རེད། ཡང་པ་ཚོ་ཡུམ་ཁུ་རུ་རེད་བ། 24་པོ་དེ་དཔའ་བོ་24་ཡོད་ས་24་ལ་ཡུམ་གྱི་མིང་ཤ་སྟག་བཏགས་ཙང་ཡབ་24་ཡོད་དེ་ཧ་གོ་དགོས་རེད། གཅིག་པ་རེད། ད་དབང་པོ་ལྔ་དང་སྟོབས་ལྔ་རེད་བ། དབང་པོ་ལྔ་ཟེར་དད་པའི་དབང་པོ། And then དད་པའི་དབང་པོ། བརྩོན་འགྲུས་དབང་པོ། ཤེས་རབ་ཀྱི་དབང་པོ། ཏིང་ངེ་འཛིན་གྱི་དབང་པོ། གཅིག་ག་རེ་རེད། ཚིག་ཕྲད་ཡོད་པ་རེད་པས། ཏིང་ངེ་འཛིན་དབང་པོ། ད་ཡང་ཏིང་ངེ་འཛིན་ལ་རེད། བཤད་དུས། ལ་རེད། དད་པའི་དབང་པོ། བརྩོན་འགྲུས་ཀྱི་དབང་པོ། དྲན་པའི་དབང་པོ། དྲན་པའི་དབང་པོ་རེད། འོ་ད་ལྔ་པོ་དེའི་ནང་ནས་གཅིག་ཕར་བཞག་ཤེས་རབ་ཀྱི་དབང་པོ་བཞག་དགོས་ཀྱི་རེད། དད་པའི་དབང་པོ། བརྩོན་འགྲུས་ཀྱི་དབང་པོ། བརྩོན་འགྲུས་ཀྱི་དབང་པོ། དྲན་པའི་དབང་པོ། ཏིང་ངེ་འཛིན་དབང་པོ། ཏིང་ངེ་འཛིན་དབང་པོ་བཞི། འོ་ཡ། ད་རིམ་པ་བཞིན་དུ། མིའུ་ཐུང་མ། མིའུ་ཐུང་མ། མིའུ་ཐུང་མ་ཟེར་ཡ་དེ། ད་དེ་རིང་མིང་མིའུ་ཐུང་མ་བཏགས་བཞག་རེད། རེད། ཁ་སང་24་གྲངས་མིའུ་ཐུང་མ་ཡོད་མ་རེད། འོད་དཔག་མེད་དང་ཁ་བ་རི་ཟེར་བ་རེད། ཁ་བ་རི་ལ་མིའུ་ཐུང་མ་ཟེར་གི་བ་རེད། མི་ཚང་གི་དེ་རེད། མིང་ཁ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 ་ཡོད་རེད། ཁ་ཤས་ལ། སྔོ་བསངས་ལྷ་མོ་ལ་ལྗང་ལྷ་མོ་ཟེར་ཡ་ཡོད་རེད། ད་གང་ཡིན་དེ། འོད་དཔག་དེ་དཔའ་བོ་ཀླུ་ལྕམ་མ་དང་མིའུ་ཐུང་མ་དང་། ཨོ་ག་རེ་ཡིན་ཟེར་གི་རེད། ལང་ཀའི་དབང་ཕྱུག་མ། ལང་ཀའི་དབང་ཕྱུག་མ། ལང་ཀའི་དབང་ཕྱུག་མ་བྱས། ཤིང་དྲི་མ། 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 ཤིང་དྲི་མ་བྱས། ཤིང་དྲི་མ་བཞི་པོ་དེ་བྱས། ད་ཐུགས་རྗེ་དཔའ་མོ་བརྒྱད་དེ་ཚང་བ་རེད། བཞི་ཚན་གཉིས་འགྲིག་སོང་བ། ད་དབང་པོ་ལྔ་ཡི་ནང་ནས་ཤེས་རབ་ཀྱི་དབང་པོ་དེ་བསྡད་སོང་བ། ཤེས་རབ་ཀྱི་དབང་པོ་དང་དད་པའི་སྟོབས་དང་བརྩོན་འགྲུས་ཀྱི་སྟོབས་དང་དྲན་པའི་སྟོབས་དང་། བཞི། ད་སྟོབས་གཉིས་ལྷག་བྱུང་། སྟོབས་ལྔ། དབང་པོ་ལྔ་འགྲོ་སྟངས་གཅིག་པ་རེད། གྲངས་ཀ་མིང་གཅིག་པ། རྩ་བ་གཅིག་པ་རེད། And then the ཤེས་རབ་ཀྱི་དབང་པོ་དང་དད་པའི་སྟོབས་དང་བརྩོན་འགྲུས་ཀྱི་སྟོབས་དང་དྲན་པའི་སྟོབས་བཞི་ནས་རིམ་པ་བཞིན་དུ་ས་སྲུང་མ་དང་། ཡང་དེ་མ་ལྷ་མོ་བཞི། གསུང་གི་རིགས་ཀྱི་ལྷ་མོ་བཞི་དེ་བྱས། རེད་སོང་བ། ལ་རེད། ས་སྲུང་མ་དང་འཇིགས་བྱེད་ཆེན་པོ་དང་རླུང་ཤུགས་མ་དང་ཆང་འཐུང་མ། ལ་རེད། ད་མིང་བཏགས་དུས་སྒྱུ་མ་གསལ་པོ་བྱུང་དུས་སོ་སོ་སོའི་ལུས་ལ་ས་ཆ་ཚོད་ཐིག་དགོས་རེད། དཔེར་ན་ས་སྲུང་མ་ཟེར་དུས་མཆན་ཁུང་གཉིས་ན་ཡོད་བསམ། ཡབ་ཡུམ་གཉིས་ཀྱང་། ས་སྲུང་མ་དང་འཇིགས་བྱེད་ཆེན་པོ་ནུ་མ་གཉིས་ནང་ལ་ཡོད་བསམ། རླུང་ཤུགས་མ་ལྟེ་བ་ནང་ལ་ཡོད་བསམ། ཆང་འཐུང་མ་སྣ་རྩེ་ལ་ཡོད་བསམ་བསམ་འདྲ་བྱེད་དགོས་རེད། ག་པར་ཡོད་ཡོད་དེ་བས་ཁྲིག་ཁྲིག་ཁྲིག་རང་ལ་བཀོད་ནས་ཧ་གོ་གི་རེད། མདུན་བསྐྱེད་རུ་རང་གཙོ་བོ་ལ་མར་ཆད་ནས་བདག་འཇུག་སྐབས་ལ་མདུན་བསྐྱེད་ལ་ཡ་ཡིན་ནས་དེ་དང་འདྲེས་འདྲེས་ཡོད། ལྷ་ཚོད་ཐིག་པོ་ཡག་པོ་ཅིག་བྱུང་ཡོང་དུས་དཔེ་ཁྲ་ལམ་ལམ་ཡོང་གི་རེད། འོ་དེ་བྱུང་ན་ནི་དཔེ་མངོན་རྟོགས་ལ་ཡག་པོ་བྱང་ཆ་བྱུང་བ་རེད། ད་ཏིང་ངེ་འཛིན་གྱི་སྟོབས་དང་ཤེས་རབ་ཀྱི་སྟོབས་གཉིས་བསྡད་ཡོད་རེད། དཔེར་ན་གྲངས་ཀ་བརྩི་འོང་དུས་དད་པའི་དབང་པོ། བརྩོན་འགྲུས་ཀྱི་དབང་པོ། དྲན་པའི་དབང་པོ། ཏིང་ངེ་འཛིན་དབང་པོ། དབང་པོ་ལྔ་བྱས། དད་པའི་དབང་པོ་ལྔ་བྱས། ད་ག་ནང་བཞིན་དད་པའི་སྟོབས། བརྩོན་འགྲུས་ཀྱི་སྟོབས་ཟེར་ཁོང་ཚོ་ལྔ་པོ་དེ་སྟོབས་ཀྱི་མིང་བཏགས་བཞག་ལྔ་བྱས། ལྔ་གི་ནང་དང་པོ་བཞི་དེ་བྱས། ཨ་ནི་གཉིས་པ་དེ་ལྔ་ཡོད་ས་ནས་གསུམ་ཡར་བརྒྱབ་ནས་བཞི་ཚན་གཉིས་བརྒྱད་དེ། ཐུགས་ཀྱི་རིགས་ཀྱི་དཔའ་མོ་བརྒྱད་དེ་རེད། ད་གཉིས་ལྷག་བསྡད་པ་དེ་འདིར་བ་ཏིང་ངེ་འཛིན་གྱི་སྟོབས་དང་ཤེས་རབ་ཀྱི་སྟོབས་གཉིས་ལྷག་བསྡད་པ་རེད། ད་དེའི་སྒང་ལ། འདིར་ཤེས་རབ་ཏིང་ངེ་འཛིན་སྟོབས་ཤེས་རབ་ཡང་སྟོབས་དང་། ཏིང་ངེ་འཛིན་ཡང་དག་བྱང་ཆུབ་ཀྱི་ཡན་ལག་དེ་རེད་བ། ལ་རེད། རེད་པ་ཁུ་ཤུ། ལ་རེད་ལ་རེད། བྱང་ཆུབ་ཡན་ལག་བདུན་གྱི་ནང་ཏིང་ངེ་འཛིན་བྱང་ཆུབ་ཡན་ལག་ཨ་ནི། བརྩོན་འགྲུས་ཡན་ལག། བརྩོན་འགྲུས་ཡན་ལག། བརྩོན་འགྲུས་ཡང་དག་བྱང་ཆུབ་ཀྱི་ཡན་ལག། གཉིས་ཡར་བརྒྱབ། བཞི་ཚན་གཅིག་རེད་གི་རེད། རིམ་པ་བཞིན་དུ་ས་སྲུང་མ་དང་འཇིགས་བྱེད་ཆེན་མོ་དང་རླུང་ཤུགས་མ་དང་ཆང་འཐུང་མ་མ་རེད། ལ་མ་རེད། འདི་རེད། སྔོ་བསངས་ལྷ་མོ། སྔོ་བསངས་ལྷ་མོ་དང་ཤིན་ཏུ་བཟང་མོ་དང་རྟ་རྣ་མ་བྱ་གདོང་མའོ་ཟེར་དུས་ཙང་ན་སྔོ་བསངས་ལྷ་མོ་དེ་ག་པར་ཡོད་རེད་ཟེར་ན་ལྕེ་འོག་ལ་ཡོད་རེད། དེ་ག་ནང་བཞིན་སྙིང་ག་ལ་ཡོད་རེད། འབྲས་བུ་གཉིས་ལ་ཡོད་རེད། ཏག་ཏག་དེ་བསམ་བློ་འཁོར་ཐུབ་པ་བྱེད། སྔོ་བསངས་ལྷ་མོ་དང་བྱ་གདོང་མ། བྱ་གདོང་མ། ད་གསུང་གི་རིགས་ཀྱི་དཔའ་མོ་དམར་པོ་བརྒྱད་པོ་དེ། དཔའ་བོ་དཔའ་མོ་དམར་པོ་བརྒྱད་དེ་ཚ་འགྲིག་སོང་བ། དགའ་བ་ཡང་དགའ་བ་ཡང་། ད་དགའ་བ་ཡང་དག་བྱང་ཆུབ་ཡན་ལག། ཤིན་ཏུ་སྦྱངས་པ་ཡང་དག་བྱང་ཆུབ་ཡན་ལག། ཆོས་རབ་ཏུ་རྣམ་འབྱེད་ཡང་དག་བྱང་ཆུབ་ཡན་ལག། དྲན་པ་ཡང་དག་དྲན་པ་ཡང་དག་དྲན་པ་ཡང་དྲན་པ་ཡང་དག་བྱང་ཆུབ་ཡན་ལག་བཞི་བྱས། ད་སྐུ་ཡི་རིགས་ཀྱི་དཔའ་མོ་མཚན་མའི་ནང་ལ་ཡོད་པའི་སྟོབས་པོ་ཆེ་དང་། འཁོར་ལོའི་ཤུགས་ཅན་མ་དང་ས་འཁོར་ལོའི་ཤུགས་ཅན་མ་དང་དུང་སྐྱེས་མ་དང་། ཆང་འཐུང་མ། ཆང་འཚོང་མ། ཆང་འཚོང་མ་དང་འཁོར་ལོའི་གོ་ཆ་མ། ལ་རེད། And then, མཚན་མའི་ནང་ལ་ཡོད་པ། བཤང་ལམ་ནང་ལ་ཡོད་པ། བརླ་གཉིས་ལ་ཡོད་པ། བྱིན་པ་གཉིས་ལ་ཡོད་པ་བྱས་ནས་སྐུ་ཡི་རིགས་ཀྱི་འཁོར་ལོ་དཔའ་བོ་དཔའ་མོ་དཀར་པོ་བཞི་དེ་འགྲོ་བ་བྱེད། དཔེར་ན་ཆང་འཚོང་མ་ཟེར་དུས་ཏཱ་ནི་དང་ཆང་འཚོང་མ་ཡོད་གཉིས། འཁོར་ལོ་གོ་ཆ་མ་ཟེར་དུས་ནམ་མཁའི་སྙིང་པོ་དང་འཁོར་ལོ་གོ་ཆ་མ་གཉིས་བྱིན་པ་ནང་ལ་ཡོད། དཔའ་མོ་གི་མིང་དེ་སྨོས་བཞིན་དཔའ་བོ་དེ་དང་ཆ་ལ་ཡབ་ཡུམ་ཟུང་རེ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 ་ཏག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 ་འདས་འདས་ཡོད་འདས་འདས་ཡོད་འདི་འདི་ཡིན་བསམ་པ་རེ་བ་ཅིག་མ་བསམ་བློ་གཏོང་ད་ནི་བྱང་ཡོང་གི་རེད། ད་ག་རེ་འདུག་ཤག་ནང་ད་དེ་བཏང་སྙོམས་ཡང་དག་བྱང་ཆུབ་ཅན་ལ། ནང་བཏང་སྙོམས་ཡང་དག་བྱང་ཆུབ་ཅན་ལ། བཏང་སྙོམས་ཡང་དག་བྱང་ཆུབ་ཡན་ལག་བྱེད། ཡང་དག་པའི་ལྟ་བ། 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 ཡང་དག་པའི་རྟོག་པ། ཡང་དག་པའི་ངག་ཡང་དག་པའི་ངག་བྱེད། མ་རེད་དེ་བཞི་དེ། བཞི་པོ་དེ། རིམ་པ་ཡིན་ཏེ། བཞི་ནི། ཤིན་ཏུ་དཔའ་མོ་དང་། ཤིན་ཏུ་དཔའ་མོ་དང་སྟོབས་ཆེན་མ་དང་འཁོར་ལོ་གོ་ཆ་མ་དང་བརྩོན་འགྲུས་ཆེན་མོའོ། This four. ཤིན་ཏུ་དཔའ་མོ་རེད། དང་པོ་དེ་ག་རེད་ད། ལ་རེད། ཤིན་ཏུ་དཔའ་མོ་རེད། ཤིན་ཏུ་དཔའ་མོ་16་ཡོད་རེད། མཛུབ་གུ་16་ནང་ལ། འཁོར་ལོ་རེད་བ། ལ་རེད། འཁོར་ལོ་གོ་ཆ་མ་དེ་ལ་གཉིས་ཡོད་རེད། བུ་གུང་གཉིས་ལ་གཉིས་ཡོད་རེད། མ་བ་ལ། མཐེ་བོ་བཞི་ལ་བཞི་ཡོད་རེད། པུས་མོ་གཉིས་ལ་བརྩོན་འགྲུས་ཆེན་མོ་གཉིས་ཡོད་རེད། ད་བརྩོན་འགྲུས་ཆེན་མོ་དང་མཉམ་དུ་ལ། མ་ད་ཡབ་རེ་རེ་བྱས་ད་ཡབ་ཡུམ་ཟུང་དེ་རེ་བྱས་ད་རྫོགས་པ་རེད། དཔའ་བོ་20་རྫོགས་པ་རེད་ཡ། ད་ཡང་དག་པའི་སྟེང་། ཡང་དག་པའི་ལས་ཀྱི་མཐའ། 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 ཡང་དག་པའི་ཚོལ་བ། ཡང་དག་པའི་རྩོལ་བ། ཡང་དག་པའི་དྲན་པ། བཞི་པོ་དེ་ཕ་ལམ་ཡན་ལག་བརྒྱད་ཀྱི་དེ་རེད་ད། བཞི་པོ་དེ་ཁ་གདོང་མ། འོག་གདོང་མ། ཕྱི་གདོང་མ། ཕར་གདོང་མ། སྒོ་མ་བཞི་དེ་རེད། དེ་རང་གི་འདི་ཁ་དང་ལྟེ་བ་དང་བཤང་ལམ། མཚན་མ་དང་བཤང་ལམ་བཞི་ན་ཡོད་རེད། ཡོད་པ། སྒོ་མ་བཞི། And next one. དེ་ཡིན་ས་དེ་ཡོད་བསམ་པ་བྱེད། ད་ཕ་ལམ་ཡན་ལག་བརྒྱད་ཀྱི་ཡང་དག་པའི་ཏིང་ངེ་འཛིན་ལྷག་ཡོད་རེད། ཡི་གེ་ཏ་ལ་ཡང་དག་སྤོང་བ་བཞི་ལྷག་ཡོད་རེད། བཞི་རྫོགས་སོང་བ། ད་ཡང་དག་པའི་ཏིང་ངེ་འཛིན་དཔལ་ཧེ་རུ་ཀའོ་ཅེས་པ་རེད། གཞན་པ་ཚོ་ལ་ཡུམ་ཤ་སྟག་མིང་བཏགས། དཔའ་བོ་20་པོ་དེ། ཡུམ་24་མིང་བཏགས་བཞག་པ་རེད། བྱས་ན་ཡབ་མཚོན་དགོས་རེད། ད་གཙོ་བོ་རྩ་སླེབས་དུས་ཡང་དག་པའི་ཏིང་ངེ་འཛིན་ནི་ཕག་མོའོ་མ་ལབ་པ་བྱས་ཏེ་དཔལ་ཧེ་རུ་ཀའོ་ཅེས་པ། ཧེ་རུ་ཀ་ཡིན་ས་དེ་ཕག་མོ་ཡིན་པ་ཡང་ཡབ་ཀྱི་ཡུམ་མཚོན་དགོས་རེད། So here བཤད་ལུགས་དེ་གཅིག་མིང་བཏགས་དུས་འདི་མཚོན་དགོས་ཡོད་ནི། འདི་མིང་བཏགས་དུས་འདི་མཚོན་དགོས་མཁན་འདྲ་པོ། བའི་གཞུང་གི་གོ་བ་ལེན་ན་དེ་འདྲ་ཡོད་རེད། བྱས་ཙང་འདི་བའི་སྐད་ཆ་ཤོད་སྟངས་ཟབ་པོ་ཞིག་དང་གོ་བདེ་པོ་དེ་འདྲ་ཡོད་རེད། ཡང་དག་པའི་ཏིང་ངེ་འཛིན་དཔལ་ཧེ་རུ་ཀའོ་ཟེར་དུས་ཧེ་རུ་ཀ་ཡབ་ཡུམ་གཉིས་ཀ་ཡིན་པ་དེ་ཤེས་དགོས་རེད། ཡང་དག་པའི་ཏིང་ངེ་འཛིན་དཔལ་ཧེ་རུ་ཀ་ཡིན་ཡང་ཧེ་རུ་ཀ་དེ་ག་པར་ཡོད་རེད་ཟེར་ན་རང་གི་སྙིང་གའི་ཆོས་ཀྱི་འཁོར་ལོའི་དབུས་ཀྱི་བདུད་དང་ནང་གི་གཙོ་བོ་དེ་རེད། དེ་ལ་ཟེར་གི་རེད། ད་ཡང་དག་སྤོང་བ་བཞི་བསྡད་ཡོད་དང་ཡི་གེ་སྟོད་ལ་དེ་གི་འོ་དེ་ལབ་དགོས་རེད། དགེ་བའི་ཆོས། མ་སྐྱེས་པ་རྣམས་སྐྱེ་བ། དགེ་བའི་ཆོས་མ་སྐྱེས་པ་རྣམས་སྐྱེ་བའི་ཡང་དག་སྤོང་བ། སྐྱེས་པ་སྤེལ་བའི་ཡང་དག་སྤོང་བ། མི་དགེ་བའི་ཆོས་མ་སྐྱེས་པ་མི་སྐྱེ་བའི་ཡང་དག་སྤོང་བ། སྐྱེས་པ་རྣམས་སྤོང་བའི་ཡང་དག་སྤོང་བ། དགེ་བ་མ་སྐྱེས་ངེས་ཡང་སྐྱེ་བཅུག་མཁན། སྐྱེ་བ་དེ་ཡང་གོང་ནས་གོང་དུ་སྤེལ་བཅུག་མཁན། མི་དགེ་བ་སྐྱེ་བ་དེ་ཕར་མེད་པར་བཟོ་མཁན། མ་སྐྱེས་པ་དེ་ཡང་བསྐྱར་སྐྱེ་མི་བཅུག་མཁན་བཅས་པ་ད་ཡང་སྙིང་དེ་འདྲ་གི་བྱེད་ལས་ཅན་གྱི་ཏིང་ངེ་འཛིན་བཞི་རེད། ཡང་དག་སྤོང་བ་བཞི། དེ་བཞི་པོ་དེ། འོ་དེ་ནི་གཤིན་རྗེ་བརྟན་མ། གཤིན་རྗེ་ཕོ་ཉ་མ། གཤིན་རྗེ་མཆེད་པ། གཤིན་རྗེ་འཇོམས་མ་ཟེར་དུས་གཤིན་རྗེ་ཕོ་ཉ་མ་ག་པར་ཡོད་རེད་ཟེར་ན་གཅིག་རང་ཡོད་རེད། མི་ཚང་ལ། གཤིན་རྗེ་ཕོ་ཉ་མ། གཤིན་རྗེ་མ་ཟེར་ག་རེ་ཟེར། གཤིན་རྗེ་བརྟན་མ། ཨ་ནི། གཤིན་རྗེ་ཕོ་ཉ་མ་ཟེར་དུས་ཨ་མཆོག་གཉིས་ན་གཉིས་ཡོད་རེད། གཤིན་རྗེ་མཆེད་པ་མིག་གཉིས་ན་གཉིས་ཡོད་རེད། གཤིན་རྗེ་འཇོམས་མ་སྣ་བུག་གཉིས་ན་གཉིས་ཡོད་རེད། འོ་དེ་ཡོད་བསམ་པ་རེད་པ་བྱས། ད་37་ཚང་སོང་ཨ། ལུས་དཀྱིལ་ལྷ་37་དེ་བྱང་ཆུབ་37་གྱི་ངོ་བོ་ཡིན་པ་དེ་བཤད་ནས་འདོད་པ་སྟོན་དུས་དེ་ཡོད་དེ་ཡོད་དེ་ཡོད་དེ་འབད་པའི་སྐུ་མདོག་དང་བཅས་པ། འོ་ད་ནི་རེ་ཀྱི་ཁྲ་ལམ་ལམ་ཡག་པོ་གསལ་པོ་ཤར་ནས་ཨང་ཀི་དང་པོ་མེད་ནས་པའི་ས་ཚོད་ཐིག་ཙི་ཐིག་ཙི་བྱུང་ལྷ་གང་ག་རང་རེད། ཡང་རང་གཙོ་བོ་ཡབ་ཡུམ་སུ་བྱས་པའི་གཞི་ཡི་ཧེ་རུ་ཀ་གཙོ་བོ་ཡབ་ཡུམ་གྱི་རྩ་ཁམས་རྣམ་པར་དག་པའི་ལྷ་37་དེ་རེད། དེ་ཡིན་ཙང་རང་ཧེ་རུ་ཀ་སངས་རྒྱས་ཧེ་རུ་ཀའི་ཐུགས་རྒྱུད་ཀྱི་བྱང་ཆུབ་37་དེའི་ངོ་བོ་ཡང་རེད། དེ་ནས་དེ་འདྲའི་དགོངས་ནས་རང་གི་རྩ་ཁམས་རྣམ་པར་དག་པ་བའི་སངས་རྒྱས་ཡིན་པ། སངས་རྒྱས་ཧེ་རུ་ཀ་དངོས་ཡིན་པ། ཧེ་རུ་ཀ་ཡི་སྐུ་ཡི་ཆ་ཤས་པའི་ལྷ་37་ཡིན་པ་དེ་མ་དགོངས་ན་ནི་ཡི་གེ་འབྲས་དུས་དེ་མ་དགོངས་ན་ནི་ཁོ་ང་རང་ཚོ་མི་སྡུག་བསྔལ་ལྡན་པ་གི་སྡུག་བསྔལ་ལྡན་པ་དགོངས་ན་ག་གེ་ཡོད་མ་རེད། So ང་ལུག་ཡིན་ར་ཡིན་ས་དགོངས་དེ་ནས་གཅིག་པ་རེད། ད་ལུས་དཀྱིལ་གྱི་ལྷ་དགོངས་ཡ་དེ་ལ་དཔེར་ན་མཛུབ་གུ་16་ནང་ལ་ཡ། སེན་མོ་ཧེ་རུ་ཀ་16། ཨ་ལས་ལག་པ་མཛུབ་གུ་བཞི་ནང་ལ་ཧེ་རུ་ཀ་བཞི། ཐལ་མོ་གཉིས་ནང་ལ་འདི་ཡོད་པ། ཨོ། རྣམ་པ་དང་ཚོ་འཁོར་ལོ་སྒྱུར་མ་ཆ་གོང་དུ་ཡོད་པ་དང་ཚིག་དང་པོ་དེ་ནང་ལ། ལག་པ་ཡར་འདུག་བྱེད་ཀྱི་ཡིན་ན་ལྷ་ཡར་འདྲེ་རེད། ལག་པ་མར་མགོ་ཤོག་ལོག་ནས་ལྷ་ཡར་བསྡད་ཀྱི་རེད། ལྷ་མགོ་ཤོག་ལོག་ཡ་ཡོད་མ་རེད། ལག་པ་ག་འདྲས་བྱས་བཞག་ན་ལྷ་ཁོ་རང་ཁ་ཐུག་བསྡད་ཀྱི་རེད། དེ་བསམ་བློ་གཏོང་དགོས་རེད། ལྷ་ཆོས་འབྱུང་ནས་འབྲུ་ཙམ་མ་གཏོགས་ཡོད་མ་རེད་བ། དཔེར་ན། དེ་འདི་འདྲ་ཡོང་གི་འདུག་བ་དེ། ད་འདི་བ་མཐོང་མ་བྱུང་། ཞེ་སྡང་ཕྱིའི་ཆོས་འབྱུང་དེ་འདྲའི་ནང་ལོགས་ལ་ཡ། ཆུ་གང་བླུགས། ཆུ་ཕྱེད་ཀ་ཙམ་ཅིག་བླུགས། དེ་ནང་ལ་བྱ་དེ་ཨང་པ་འདི་ག་ཙམ་བྱས། བྱ་དེ་ཨང་པ་དེ་གྲོད་ཁོག་སྒང་ལ་ལྗིད་ཁོག་ཚ་པོ་རྒྱག་ཤེས་ཡོད་འདྲ། དེ་ཁོ་ག་ཚད་ངུ་ཤོག་ལོག་ནས་ཨང་པ་དེ་དེ་ནང་ལ་ཁ་ཐུག་བསྡད་བསྡད་མཁན་ཅིག་རྒྱ་གར་འཛེམ་ཟེར་དེ་དོན་ལ་སྔས་མ་དེ་སོང་འདི་བ་མཐོང་མྱོང་ཡོད་ཀྱི་རེད། དེའི་བཟོ་འདྲ་པོ། ཕྱི་ཡི་ལུས་དེ་བས་ག་འདྲ་བའི་ཡར་མར་ངུ་ཤོག་ལོག་ནས། ནང་ལོགས་ལྷ་དེ་ཁ་རི་ཁ་ཐུག་བཞུགས་མཁན་ཅིག་དགོས་རེད། ལུས་དཀྱིལ་གང་ག་ད་ག་རེད། ཚང་མ་གི་མཛུབ་གུ་རེད་ད་ག་རེད། ད་ག་ནང་བཞིན་གི་བས་ལུས་དཀྱིལ་ལྷ་ཚང་ཡར་ནི་རེད་མ་ངུ་ཤོག་ལོག་ལྷ་ཟ་འགྲོ་ཡ་རེད་པོ་གཡང་ལ་ཟ་ཡ་རེད་པོ་རྐུ་ཉལ་ཡ་རེད་པོ་ཡོད་མ་རེད། དེ་ཡང་མ་དག་པའི་སྣང་བ་ཅིག་འཆར་ཡོང་ཞིང་སྐྱོན་གཅིག་རེད། དེ་འདྲ་16་སྒོམ་བསྡད་ན་སེམས་འཁྲུལ་ནས་སྨྱོ་ཡག་གི་རྐྱེན་ཡོད་རེད། དཔེར་ན། ང་ཚོ་བླ་མ་གཅིག་རེད། བླ་མ་དཔེ་ཆ་ཞིབ་པོ་རང་ཤེས་ཡ་མ་རེད། གསར་པ་རེད། ཨ་ལི་འོ་དེ་མཛུབ་ལྷ་དེ་གཅིག་གསུངས་འདུག་ཅིག་ང་ཚོ་བླ་མ་གཅིག་ལོ་ཆུང་ཆུང་རེད། ཁག་ཡོད་མ་རེད། དཔེ་ཆ་གཞི་ནས་ལྟ་འགྲོ་རེ་ཞིབ་པོ་ཤེས་གི་མ་རེད། ཁོ་ཕ་ཡུལ་ནས་རྒྱལ་འགོང་ཞིག་གིས་གནོད་ནས་རྟག་པར་རེ་ཞིག་ན་བསྡད་ནས། ཨ་ནི་བླ་མ་མཆོད་པ་བཏོན་ནས་བླ་མ་མཆོད་པའི་ཚོགས་ཞིང་གསལ་བཏབ་ནས་དེ་ལ་གསོལ་བ་བཏབ་པ་རེད། ཞོགས་ཀས་རྟག་པར་རེ་ཞིག་བ་དེ་གསལ་བཏབ་ནས། བླ་མ་མཆོད་པའི་ཚོགས་ཞིང་དེ་མདུན་གྱི་དཔག་བསམ་གྱི་ཤིང་ཐོག་ལ་ཡོད་རེད། དེ་ན་ཞོགས་ཀས་ཅི་ལ་ཁོ་ར་བར་ཆད་ཀྱི་འཁྲུལ་འདྲ་པོ་ཅིག་གསལ་པོ་ཡག་པོ་ཤར་གྱི་ཡོད་རེད། མི་ཁ་མིག་ལག་པ་བྱས་ལྷ་གྲངས་ཀ་ད་ཁོ་ལ་ཤར་ཐུབ་ཀྱི་མ་རེད་པས། ཚོགས་ཚོགས་བསྡད་ཀྱི་འདུག་ཁྲ་ཅུག་ཅུག་ཅིག་ཤར་བསྡད་ཡོད་ཡིན་ཙང་། པ་དེ་བས་བསམ་བློ་གཏོང་བསྡད་པའི་སྒང་ལ་ཁོ་ལྗིད་ཁོག་བྱས་ནས་དཔག་བསམ་ཤིང་ཡལ་ག་དེ་ཆག་ལས་འོང་ནས་ལྷ་གང་ག་ཁོ་རང་མདུན་ལ་ཟག་འོང་ལས་བྱེད་ཆེ་འོང་ནས་དེ་ནས་འབྲོག་མོ་བྱས་ཏོག་ཙམ་ནས་སྨྱོ་རོགས་བྱས་ནས་གཡུག་གི་བྱུང་སོང་། མཇུག་མ་སྐུ་ཚེ་བརྟན་མ་སོང་སྟེ། མེ་ལོང་ལ་གཟུགས་བརྙན་ཤར་བ་ནང་བཞིན། ལྷ་མང་པོ་ཅིག་བྱས་མེ་ལོང་ལ་གཟུགས་བརྙན་ཤར་བསྡད་ཡོད་ན་མེ་ལོང་མགོ་ཤོག་ལོག་ནས་གཟུགས་བརྙན་མགོ་ཤོག་ལོག་གི་མ་རེད་བ། ཁོ་རང་ཤར་བསྡད་ཡོད་རེད་བ། དེ་ག་ནང་བཞིན་ཞིག་བསམ་བློ་གཏོང་། ད་ཁ་ལོག་ཕྱོགས་དེ་གསལ་པོ་ཅིག་མ་བྱུང་བ་འདྲ་ཕལ་ཆེར། རང་ཧེ་རུ་ཀ་གནས་པའི་ཐུགས་ཀའི་གཙོ་བོ་ཧེ་རུ་ཀ་ཆུང་ཆུང་དེ་རང་དང་ལྟ་ཕྱོགས་མཐུན་པ་རེད། གཞན་མདུན་ལ་ལོག་བསྡད་ཡོད་རེད། དེའི་ཐད་ཀྱི་སྙིང་པོ་རྣལ་འབྱོར་མ་བཞི་གི་ཞལ་དེ་ཡང་གཙོ་བོ་ལ་ལོག་བསྡད་ཡོད་རེད། ཡང་གཙོ་བོ་ཧེ་རུ་ཀ་ལ་ལོག་བསྡད་ཡོད་རེད། དེ་མ་ཡིན་པའི་མི་ཡི་ནང་གི་ལྟེ་བ་དང་ལུས་མགོ་དང་ག་བ་ཡོད་ཡོད་ཀྱི་ལྷ་གང་ག་ལོག་ཞལ་ནང་ལོགས་ལོག་བསྡད་ཡོད། ཞལ་ནང་ལོགས་སྙིང་ག་ཧེ་རུ་ཀ་དེ་ག་བ་བཞུགས་ནས་དེ་ལ་ལོག་དགོས་ཀྱི་ཡོད། And all the rest of the deities. མགོ་ལ་ཡོད་ན་ཤངས་ལ་ཡོད་ན་རྐང་པ་ལ་ཡོད་ན་མཛུབ་གུ་ལ་ཡོད་ན་ཚང་མ་ཞལ་ནང་དུ་ལོག་དགོས་རེད། སྒོ་མཚམས་མ་བརྒྱད་དེ་དྲག་མོ་ཆེན་མོ་གཟུགས་ཅན་ཡིན། དྲག་པོ་བྱས་པའི་བར་ཆད་སྲུང་མཁན་ཡིན། དེ་ཞལ་ཕྱི་ལ་གཟིགས་དགོས་གསུང་ཡ་ཡོད་རེད། དཔེ་ཆ་གཅིག་ནང་རེད། དེ་ཕལ་ཆེ་བ་གིས་ཞལ་ཕྱི་གཟིགས་མ་རེད་གསུངས། ང་རང་ཚོ་བླ་མའི་གསུང་རྒྱུན་ལ་ནི་ཞལ་ནང་གཟིགས་ཡིན་གསུངས་ཡོད། ཕྱི་ལ་གཟིགས་མི་དགོས་གསུངས། རྒྱལ་བ་སྐལ་བཟང་གིས་གསུངས་བྱས་ན་དྲག་མོ་ཆེན་མོ་མི་དགོས། སྒོ་མཚམས་མ་བརྒྱད་པོ་དེ་བས་ཤིན་ཏུ་ནས་པའི་ཡིད་དུ་འོང་བ་མཛེས་ཤིང་པའི་ལང་ཚོ་དར་ལ་བབ་པ་ཞིག་བསམ་གཏོང་དགོས་གསུངས་ཡོད་རེད། ཞལ་ནང་ལ་གཟིགས་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་ལྟ་ལྷ་ཡི་ཞལ་ལོག་ཕྱོགས་པའི་ཞལ་གཟིགས་པའི་དཀྱིལ་འཁོར་རྒྱས་པའི་དགོངས་པའི་མ་འོངས་པ་ན་པའི་རླུང་ཐམས་ཅད་པའི་མི་ཤིགས་པའི་ཐིག་ལེ་ལ་འདུ་ཡག་གི་སྨིན་བྱེད་ཁྱད་པར་ཅན་འགྲོ་གི་ཡོད་རེད། འོ་ད་ལུས་ཀྱི་ལྷ་ཚོ་བཞུགས་ས་འཁོར་ལོའི་རྩིབས། སྒོ་མཚམས་མ་བརྒྱད་ཀྱི་འོག་གི་པདྨ་དང་ཉི་མ་རོ་ཡི་གདན། འཁོར་ལོའི་རྩིབས་ནང་གི་པདྨ་དང་ཉི་མ་རོ་ཡི་གདན། པའི་གདན་དང་སྐུ་དང་ཚང་མ་ལོག་པའི་མེ་ལོང་ལ་གཟུགས་བརྙན་ཤར་བསྡད་པའི་བཟོ་འདྲ་བོ། ཕར་མཇལ་དུས་གསལ་པོ་ཞེ་དྲག་ཡོད་མཁན་གཟུགས་བརྙན་དང་ཁྱད་པར་མེད་པ་འདྲ་བོ་ཅིག་བསམ་བློ་གཏོང་གྱིན་ཡིན་ན་དེ་ནི་ཡག་པོ་ཡོད་རེད། ལུས་དཀྱིལ་ལྷ་ཚོ་ལྷ་དེ་དང་དེ་ཡི་རྣམ་པ་ཅན་དུ་ཤར་ནས་གསལ་པོ་དེ་འདྲ་ཡོད་རེད། ཡོད་རེད་དེ་དེ་བས་ང་རང་གི་བླ་མ་ཡི་དམ། བླ་མ་ཡི་དམ་གྱི་ཐུགས་རྗེ་བྱིན་རླབས་ནི་ཐོགས་པ་མེད་པའི་སྤྱན་གྱི་བས་ཐུགས་བརྩེ་བ་ཆེན་པོའི་སྒོ་ནས་རང་གི་རྩ་ཁམས་བྱིན་གྱིས་བརླབ་པའི་ཕྱིར་དུ་བླ་མ་ཡི་དམ་གྱི་རྣམ་རོལ་རང་གི་རྩ་ཁམས་དང་དབྱེར་མེད་དུ་བཞུགས་བསྡད་པ་ཡིན་བསམ་པར་བྱེད་དགོས་དུས་རྒྱུན། ད་ཕྱོགས་མཐུན་གྱི་དག་པ་འགྲིག་གཞན་གྱི་གཞུང་མ་ན་དེ་ལྷ་རྣམས་སྣང་ལ་རང་བཞིན་མེད་པ་མེ་ལོང་ནང་གི་གཟུགས་བརྙན་ལྟ་བུར་གྱུར། དེ་རྫོགས་སོང་ང་། ད་གོ་ཆ་བགོ་བ་རེད། གོ་ཆ་12། ཡབ་ཀྱི་གོ་ཆ་དྲུག་ཡུམ་གྱི་གོ་ཆ་དྲུག་རང་གི་སྙིང་ག་སྔོ་ཧ་དཀར་པོ་ཡོངས་སུ་གྱུར་པ་ལས་རྡོ་རྗེ་སེམས་དཔའ་དཀར་པོ་དཀར་དམར་ནག་པོའི་ཞལ་གསུམ་ཕྱག་དྲུག་གཡས་གསུམ་ན་རྡོ་རྗེ་ཌཱ་མ་རུ་མགོ་བོ་གཡོན་གསུམ་ན་དྲིལ་བུ་ཐོད་པ་ཁ་ཊྭཱཾ་འཛིན་པ། གོ་ཆ་དྲུག་གི་ནང་ནས་ལྟེ་བའི་རྡོ་རྗེ་སེམས་དཔའ་དེ་ཟླ་བའི་གདན་ལ་བཞུགས་དགོས་རེད། སྙིང་ག་ལ་ཟླ་བའི་གདན་མེ་ལོང་པའི་ནང་བཞིན་དཀར་པོ་གཅིག་གཟུགས་བརྙན་ཤར་བའི་བཟོ་འདྲ་བོ་བྱས། དེའི་ནང་ལ་ཡི་གེ་ཨོཾ་གཅིག་དང་ཧ་གཅིག་གཉིས་བྱས། ཨོཾ་ཧ་དཀར་པོ་དེ་ཡོངས་སུ་གྱུར་པ་ལ་རྡོ་རྗེ་སེམས་དཔའ་ཡབ་ཡུམ་ལ་གྱུར། རྡོ་རྗེ་སེམས་དཔའ་ཡབ་ཡུམ་ཡར་བཞེངས་བསྡད་ཡར་བཞེངས་བསྡད་མཁན་སྐུ་མདོག་དཀར་པོ། རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་ད་ཡང་མ་འགྲོ་ལེ་རེད་གསུངས་ད། རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་དཀར་དམར་ནག་པའི་ཞལ་གསུམ་ཕྱག་དྲུག་རེད་པས། ལགས་རེད། With ཞལ་གསུམ། With three faces. དཀར་དམར་ནག་བྱས། With the white and red and black respectively. ཕྱག་དྲུག། With six arms. ཞལ་གསུམ་ཕྱག་དྲུག་གི། དང་པོ་གཉིས་ཀྱིས་དྲུག། གཡས་གསུམ་ན་རྡོ་རྗེ་འདྲ་པར་དགུ། Right. In the right three holding, the first one is the Vajra, and then Damaru, and then a head. གཡས་གསུམ་ན་རྡོ་རྗེ་འདྲ་མ་རུ་མགོ་རེད་པ། ལགས་རེད། ལགས་རེད། ཚངས་པའི་མགོ་རེད། ཚངས་མགོ། That is the Brahman head. རྡོ་རྗེ་འཛིན་མཁན་ཕྱག་དང་པོ་གི་ཡུམ་ལ་འཁྱུད་དགོས་རེད། གཉིས་པོ་དེ་ཕར་བརྐྱང་དགོས་རེད། And the first, the right hand holding Vajra, then embraces the consort. གཡོན་གསུམ་ན། དྲིལ་བུ་ཐོད་པ་ཁ་ཊྭཱཾ་ག། དྲིལ་བུ་ཐོད་པ་ཁ་ཊྭཱཾ་རེད་པ། དྲིལ་བུ་འཛིན་པ་གི་ཡུམ་ལ་འཁྱུད། རྡོར་དྲིལ་གི་ཡུམ་ལ་འཁྱུད། ཕྱག་བཞི་ཕར་བརྐྱང་། And the དྲིལ་བུ་ཐོད་པ་ཁ་ཊྭཱཾ་ག་འཛིན་པ་ཐོད་པ་ཁ་ཊྭཱཾ་ག་བྱས། ད་འདི་རེད། མགོ་བོ་ན་མ་ཧེ། བཞུགས་པ་བཞུགས་པ། ཕག་མོ་དང་མཉམ་པར་སྦྱོར་བ་ཟེར་འདུག་ལགས་རེད། ལགས་ལགས་ལགས། ཕག་མོ་དང་མཉམ་པར་སྦྱོར་བ་ཟེར། ཕག་མོ་ག་འདྲ་སྦྱོར་བ་རེད་ཟེར་ན། ཕག་མོ་ཡང་ཞལ་གསུམ་ཕྱག་དྲུག། ཕག་མོ་ཞལ་གསུམ་ཕྱག་དྲུག། ཕག་མོ་དམར་མོ་རེད། ཕག་མོ་དམར་མོ་ཞལ་གསུམ་ཕྱག་དྲུག། དམར་མོ་དཀར་བའི་ཞལ་གསུམ་ཕྱག་དྲུག། གཡས་གསུམ་ན་གྲི་གུག་ཚངས་མགོ་ལྕགས་ཀྱུ། གཡོན་གསུམ་ན་ཐོད་ཁ་ཊྭཱཾ་ག་ཞགས་པ་འཛིན་པ་རེད། ཕག་མོ་གཡས་ཀྱི་གྲི་གུག་རེད། གྲི་གུག་ཚངས་མགོ་ལྕགས་ཀྱུ། གཡོན་གསུམ་ན་ད་ད་དུང་ཡུམ་གྱི་དེ་ན་ཐོན་ཡོང་གི་རེད། ཕྱག་མཚན། ཡུམ་གྱི་གོ་ཆ་ནང་ལ་ཐོན་ཡོང་གི་རེད། ཡུམ་གྱི་གོ་ཆ་ནང་ལ་ཡུམ། ཡུམ་གྱི་གོ་ཆ་དྲུག་པོ་དེ་གི་ཡབ་ལ་ཚུར་འཁྱུད་པ་ཡིན་ཙང་གཙོ་བོ་ཡུམ་ཡིན་དུས་གོ་ཆ་གསལ་པོ་ཕྱག་མཚན་གསལ་པོ་ལབ་ཡོད་རེད། ཡབ་ཀྱི་གོ་ཆ་དྲུག་གི་ཡབ་ཀྱི་ཡུམ་ལ་ཕར་འཁྱུད་པ་ཡིན་ཙང་ཡབ་ཀྱི་གོ་ཆ་གི་ཕྱག་མཚན་དེ་གསལ་པོ་ལབ་ཡོད་རེད། ཨ་ནི་ཕྱག་མཚན་དེ་ཡུམ་གྱི་གོ་ཆ་གི་ཡུམ་དང་ཡབ་ལ་འཁྱུད་པའི་ཡུམ་གྱི་གོ་ཆ་ཕྱག་མཚན་གཅིག་པ་རེད། བྱས་ཙང་ཞལ་གསུམ་ཕྱག་དྲུག་རེ་རེ་བྱས། ཨ་ལས་ལྟེ་བ་ཕག་མོ་དང་རྡོ་རྗེ་སེམས་དཔའ། སྙིང་གར། མགོ་བོར། མགོ་བོ་ན་མ་ཧེ། རེད་རེད། ལྟེ་བ། ད་ལྟ་ལྟེ་བ་ཡིན་པ། རེད་པས། ད་ལྟ་སྙིང་ག་རེད། རང་གི་སྙིང་ག། ཨོཾ་ཧཱུྃ། སྙིང་ག་ན་རྡོར་སེམས་རེད་པས། ལགས་རེད། ཚར་བས། ལགས་རེད། ད་འོ་ན་མགོ་བོ་ན་མ་ཧེ་སེར་པོ་ཡོངས་སུ་གྱུར་པ་ལས། ལགས་རེད། ནག་ནག་སེར་པོ། མགོ་བོ་ཟེར་དུས་སྐྲ་མཚམས་ལ་གོ་དགོས་རེད་ཡང་། ད་གི་སྐྲ་མཚམས་ཀྱི་འདི་ཡོད་རེད་བ། ཁཎྜ་ཀ་པཱ་ལ་ཡོད་ས་གི་ཕྱི་ལོགས་པགས་པ་མཚམས་དེ། ཡང་ཉི་མའི་གདན། ཉི་མའི་གདན་གྱི་སྟེང་དུ་ན་མ་ཧེ་ཟེར་ཡི་གེ་སེར་པོ་གསུམ། དེ་ཡོངས་སུ་གྱུར་པ་ལས་ནག་ནག་སེར་པོ་ཞལ་གཅིག་ཕྱག་བཞི། འདི་རེད་བ། ན་མ་ཧེ་ཟེར་ཡི་གེ་གསུམ་ལས་སྐྱེས་པ། ཡི་གེ་གསུམ་པོ་དེ་ཡོངས་སུ་གྱུར་པ་ལས་རྣམ་སྣང་སེར་པོ་ཡུམ་དང་བཅས་པ། གཡས་སུ་ཞལ་གཅིག་ཕྱག་བཞི། ཞལ་གཅིག་ཕྱག་བཞི། གཡས་གཉིས་འཁོར་ལོ་དང་། ཌ་མ་རུ། ཌ་མ་རུ། གཡོན་གཉིས་དྲིལ་བུ་དང་ཐོད་པ་དང་བཅས་པ་ཁ་ཊྭཱཾ་ག། གཡས་གཉིས་འཁོར་ལོ་སྟེ་རྣམ་སྣང་གི་རང་རྟགས་ཀྱི་ཕྱག་མཚན་འདི་རེད། ནོར་ས་མེད་ས་དེ་རེད། ཨ་ནི་འཁོར་ལོ་དང་ཌ་མ་རུ་བྱས། གཡོན་གཉིས་དྲིལ་བུ་དང་ཐོད་པ་དང་བཅས་པ་ཁ་ཊྭཱཾ་ག་ཟེར་དུས། ཐོད་པ་ཕྱག་གིས་ཟིན་པ་ཡིན་ཙང་ཁ་ཊྭཱཾ་ག་མཆན་ཁུང་ནས་བཞག་ན་མ་གཏོགས་ཐོད་པ་དང་ཁ་ཊྭཱཾ་ག་མཉམ་དུ་འཇོག་ཐུབ་ཀྱི་མ་རེད། སྤྱན་གཅིག་མ་དང་མཉམ་པར་སྦྱོར་བ། ད་ཧ་གོ་གི་རེད་ཡ། སྤྱི་གཙུག་ཏུ་སྭ། སྭཱ་ཧཱ། སྭཱ་ཧཱ་ཧོ་ཡི་གེ་གསུམ། ག་རེ། སྭཱ་ཧཱ་ཡོངས་གྱུར་ལས། པདྨ་གར་གྱི་དབང་ཕྱུག་མ། པདྨ་གར་གྱི་དབང་ཕྱུག་དམར་པོ། དམར་པོ་ཟེར་དེ་ལ་པདྨ་གར་གྱི་དབང་ཕྱུག་མ་ཟེར་རྒྱུ་ཡོད་མ་རེད། དེ་འདོན་པ་འདོན་གི་སུ་ཁ་ཤོར་ནས་དཔེ་ཆ་ནས་ཡོད་མ་རེད་དེ། གར་གྱི་དབང་ཕྱུག་ཟེར་ཚར་དུས་མ་ཅིག་ཡོད་པ་བསམ། པདྨ་གར་གྱི་དབང་ཕྱུག་མ་དམར་མོ་ཟེར་དེ་ནི་ལྷ་མོ་རེད་འགྲོ་རེད་ལ། ཨ་ནི་ཡོང་ད་གར་གྱི་མ་ཟེར་རྒྱུ་ཡོད་མ་རེད། པདྨ་གར་གྱི་དབང་ཕྱུག་དམར་པོ། ད་ཕྱག་མཚན་ཧ་གོ་གི་རེད། དབང་བྱེད་མ་དང་མཉམ་པར་སྦྱོར་བ་བྱས། ཕྲག་པ་གཉིས་ལ་ཉི་མའི་གདན་རེ་རེ་བྱས། དེའི་ཐོག་ལ་བོ་ཧེ་ཧེ་གཉིས་བྱས། གཡས་ལ་བོ་ཧེ་ཧེ། གཡོན་ལ་བོ་ཧེ་ཧེ། དེ་གཉིས་ཡོངས་སུ་གྱུར་པ་ལས་ཧེ་རུ་ཀ་ནག་པོ་གཉིས། བོ་ཧེ་ཧེ། ཧེ་རུ་ཀ་ནག་པོ་གཉིས། ཕྱག་བཞི། དེ་གཉིས། དེ་གཅིག་དེ་གཅིག་གཉིས་པོ་དེ་ཕྱག་བཞི། ཕྱག་དང་པོ་གི་རང་རྟགས་རྡོ་རྗེ་རེད་བ། ཧེ་རུ་ཀའི་ཕྱག་མཚན་རང་རྟགས་རྡོ་རྗེ་རེད། གཡས་འོག་མའི་ཌ་མ་རུ་འཁྱེར་དགོས་ཀྱི་རེད་བ། ད་གཡོན་དྲིལ་བུ་དང་ཐོད་པ་དང་བཅས་པ་ཁ་ཊྭཱཾ་ག་གཅིག་པ་བྱས། མིག་གཉིས་ལ་ན་མ་ཧེ། ཧཱུྃ་ཧཱུྃ། མ་རེད། ཧཱུྃ་ཧཱུྃ་ཧོ། དམར་སེར། ཉི་མའི་གདན་ལ། དེ་ཡོད་ས་དེ་ད་གི་མིག་གཉིས་འདི་སྐུ་དྲི་གནས་པའི་ཟེར་ཡག་གི་ལྷ་ཅིག་ཡོད་དང་། དེ་བྱས་དེའི་ལྷ་དེ་ཡི་གེ་སྦུག་ལ་དེ། དཔའ་བོ་24་གི་གྲས། དེའི་མཇུག་ལ་སྒོ་མཚམས་མ་བརྒྱད་ཀྱི་ནང་གི་མིག་གཉིས་ལ་གཤིན་རྗེ་འཆི་བ་མོ་ཡོད་རེད། ཁོ་དེའི་ཕྱི་ལོགས་དེ་དེ། ཁ་ཡར་ནང་ལོགས་ལོག། དེའི་ཕྱི་ལོགས་ལ་ད་ན་དེ་རྡོ་རྗེ་ཉི་མ་དམར་སེར་དེ་དེ། No. So here. གོ་ཆ་གི་ལྷ་ཁ་ཕྱིར་ལོག་གི་གཏོང་ཁ་རེད། གོ་ཆ་རེད་བ། གོ་ཆ་ཡིན་ཙང་ཁ་ཕྱི་ལོགས་ཕར་ལོག་ནས་བགེགས་དང་བར་ཆད་སྲུང་མཁན་ཡིན་དུས། ངོ་ནམ། ཉི་མ་ལ་ནང་ནང་ཧི་སེར་པོ་ཡོངས་གྱུར་པ་ལས། མེ་ཉི་ཟེར་ནང་། ནམ། རྡོ་རྗེ་ཉི་མ་དམར་སེར་ཟེར། རྡོ་རྗེ་ཉི་མ་དམར་སེར། ཨོ་ཡ། རྡོ་རྗེ་ཉི་མ་དམར་སེར། ཡང་ཕྱག་བཞི། རིན་པོ་ཆེ་གང་ཡིན་པ་དེ་ནོར་བུ་རེད། ནོར་བུ་སེར་པོ་རེད། And འཁོར་ལོ་གང་ག་དཀར་པོ་རེད། ད་དཔྲལ་བ་ཡན་ལག་ཐམས་ཅད་ཀྱི་ལུས་དབང་གི་རང་བཞིན་ཕཊ་ཧཾ་ལྗང་གུ། དཔྲལ་བ་ལ་དཔྲལ་བ་ཡན་ལག་ཐམས་ཅད་ཀྱི་ལུས་དབང་གི་རང་བཞིན་ལུས་ཀྱི་དབང་པོའི་ངོ་བོ་ཡིན་པ་དེ་ལ། དེ་ཡང་ཕལ་ཆེར་ལུས་དབང་གི་རང་བཞིན་དེ་དཔྲལ་བ་ཁོ་རང་ལུས་དབང་གི་རང་བཞིན་བྱས། ལྷ་ལུས་དབང་གི་རང་བཞིན་མ་ཡིན་པའི་བཟོ་འདྲ་བྱས་ནས་ཆོག་གི་མེད་འགྲོ། གཞན་པ་ཚོ་ལ་ཡན་ལག་གི་རང་བཞིན་བྱས་ཡོད་མ་རེད། ཁོ་རང་ལ་ཡན་ལག་ཐམས་ཅད་ཀྱི་ལུས་དབང་ཟེར་ཡ་དཔྲལ་བ་དེ་ལུས་ཀྱི་དབང་པོའི་གནས་མཐོ་ཤོས་དཔྲལ་བ་ཡིན་ཙང་དེ་བྱས་པ་རེད། གསང་འདུས་སྐབས་སུ་ལུས་ཀྱི་དབང་པོའི་གནས་མཐོ་བ་མ་བྱས་པ་བྱས་དབུས་བྱས་ནས་སྙིང་ག་ལ་བྱས་པ་རེད། སྙིང་ག་ལུས་དབང་གི་རང་བཞིན་སྦྱར་བས་བཀོད་པ་རེད། འདི་ཡིན་ཙང་འདི་དཔྲལ་བ་ལ་ལུས་དབང་གི་རང་བཞིན་བྱས་ནས་དཔྲལ་བ་འབོ་ཁའི་ནང་ཡང་བྱས་པ་ལས། ལུས་དབང་གི་རང་བཞིན། ག་ས་ད། ཕཊ་ཧཾ་ནང་། ཕཊ་ཧཾ་ལྗང་གུ། ཕཊ་ཧཾ་ལྗང་གུ་ཡོངས་གྱུར་པ་ལས། རྟ་མཆོག་ལྗང་གུ། ཞལ་གཅིག་ཕྱག་བཞི་རེད། གཡས་གཉིས་རལ་གྲི་དང་ཌ་མ་རུ་ཡི་དྲིལ་བུ་དང་ཐོད་པ་ཡི་འཁར་རྔ་འཛིན་པ། རལ་གྲི་ཕལ་ཆེར་ལྗང་གུ་ཡིན་དགོས་མདོག་ཁ་པོ་རེད། ལྷ་ཚོ་གི་ཕྱག་ལ་ཡོད་པའི་རིགས་ལྔའི་ཕྱག་མཚན་ཚང་བའི་དབང་དུ་བྱས་ན་རལ་གྲི་ལྗང་གུ། ནོར་བུ་སེར་པོ། འཁོར་ལོ་དཀར་པོ། པདྨ་དམར་པོ། འོ་དེ་འདྲ་ཞིག་རེད། ཡང་དེ་འདྲ་མ་ཡིན་པ་ལ་གསལ་ཁ་ཡོད་ཀྱི་རེད། ད་དྲུག་ཚང་སོང་བ། ཚང་སོང་བ། ཚང་སོང་བ། ད་ཚང་སོང་། ད་ཚང་སོང་། ད་ཡབ་ཀྱི་གོ་ཆ་དྲུག་གི་ནང་ལྟེ་བའི་རྡོ་རྗེ་སེམས་དཔའ་དེ་ཟླ་གདན་ལ་བཞུགས་པ་རེད། ཟླ་བའི་གདན་བྱས། པདྨ་དང་ཟླ་བའི་གདན་བྱས། པདྨ་བསམ་བློ་མ་གཏོང་ནས་ཆོག་མེད་འགྲོ། ཟླ་བའི་གདན་བྱས། ཟླ་བའི་འོད་ཟེར་དེ་ཡར་ཡོང་ནས་ཟླ་བའི་རྒྱབ་ཡོལ་བྱས། གཞན་པ་གང་ག་ལ་ཉི་མའི་གདན་ལ་བཞུགས། ཉི་མའི་འོད་ཀྱི་རྒྱབ་ཡོལ་བྱས། ད་དཔའ་བོ་གོ་ཆ་དྲུག་གི་ནང་དཔའ་བོ་གང་ག་ལ་བའི་དཔའ་བོ་དྲུག་པོ་དེ་གི་ཕྱག་རྒྱ་དྲུག་གིས་བརྒྱན་པ་བྱས། སྤྱི་གཙུག་རུས་པའི་འཁོར་ལོ་ཟེར་ཡ། སྙན་ཅན་ཟེར་ཡ། མགུལ་ཅན་ཟེར་ཡ་འདྲ་པོ་དང་། དོ་ཤལ་ཟེར་ཡ་འདྲ་པོ་དང་། ཕྱག་གདུབ་ཞབས་གདུབ་གདུ་བུ། ད་ག་ནང་བཞིན་གྱི་ཐལ་ཆེན་གྱི་བྱུག་པ་ཟེར་ཡ་འདྲ་པོ་ཕྱག་རྒྱ་དྲུག་བྱས། ཕྱག་རྒྱ་དྲུག་གིས་བརྒྱན་པ། ཐོད་སྒམ་ལྔ་ཡི་དབུ་རྒྱན། ཐོད་རློན་50་དོ་ཤལ། སྟག་གི་པགས་པའི་ཤམ་ཐབས། གཡས་བརྐྱང་གིས་བཞུགས་པ་ཟེར་བ་དེ་རེད་ད། ཡང་ཕྱག་རྒྱ་ལྔ་ཡིན་པ་དེ་འདོད་མ་དེ་མེད་ཡ་དེ་ད་དུང་གཤམ་ལ་དཔའ་མོའི་གོ་ཆ་ཚོ་ལ་ཡོང་གི་རེད། དཔའ་བོ་དྲུག་ལ་མཆོད་པའི་ཡུམ་དེ་དཔའ་མོ་གོ་ཆ་དྲུག་དེ་རེད། དཔའ་མོ་གོ་ཆ་དྲུག་ལ་མཆོད་པའི་ཡབ་དེ་དཔའ་བོ་གོ་ཆ་དྲུག་དེ་རེད། གཅིག་པ་ཡོད་རེད་ཕན་ཚུན། ད་ཡུམ་གྱི་གོ་ཆ་དྲུག་དེ་རེད། དཔའ་མོའི་གོ་ཆ་དྲུག་ད་བཙུན་མོའི་ལྟེ་བ། གར་ས། ཨོཾ་པདྨ་ནང་ཨོཾ་པདྨ། ཨོཾ་པདྨ་ཡོངས་སུ་གྱུར་པ་ལས། རྡོ་རྗེ་ཕག་མོ་དམར་མོ། དམར་སྔོ་ལྗང་བའི་ཞལ་གསུམ་ཕྱག་དྲུག་གཡས་གསུམ་ན་གྲི་གུག་ཚངས་མགུ་ལྕགས་ཀྱུ། གཡོན་གསུམ་ན་ཐོད་པ་ཁ་ཊྭཱཾ་ག་ཞགས་པ་མཛད་པ། དར་གྱི་རྡོར་སེམས་ཀྱི་ཡུམ་དེ་དང་གཅིག་པ་རེད། ཕྱག་རྒྱ་དང་གང་ག་ལོ། སྙིང་ག་ཧཾ་ཡང་སྔོན་པོ་ཞུ་བ་ལས་གཤིན་རྗེ་མ་སྔོན་མོ་རྣམ་སྣང་དང་མཉམ་པར་གྱུར་པ། ཕྱག་མཚན་མཉམ་འདུས་བཤད་ཀྱི་རེད། And ཕག་མོ་མ་གཏོགས་པ་ཕྱག་མཚན་གཅིག་པ་རེད། Instruments will be explained later. གོ་ཆ་དཔའ་མོ་ལྔ་པོ་དེ་ཕྱག་མཚན་མཉམ་འདུས་བཤད་ཀྱི་རེད། རྣམ་སྣང་དང་མཉམ་པར་གྱུར་པ་ཟེར། ད་གི་རྣམ་སྣང་དེ་གཤིན་རྗེ་མ་དང་མཉམ་པར་གྱུར་པ་རེད་པ། ད་ལྟ་གཤིན་རྗེ་མ་རྣམ་སྣང་དང་མཉམ་པར་གྱུར་པ། ད་མགྲིན་པ་ཧྲཱིཿ་མོ་དཀར་མོ་རྨོངས་བྱེད་མ་དཀར་མོ་བྱས། རྨོངས་བྱེད་མ་དཀར་མོ་པདྨ་གང་བ་དང་མཉམ་པར་གྱུར། ད། མགོ་བོ། མགོ་བོ་ཧྲཱིཿ་ཧྲཱིཿ། མགོ་བོ་ཧྲཱིཿ་ཧྲཱིཿ་སེར་མོ་ཡོང་། གཅོད་བྱེད་མ་སེར་མོ། ད་ཧེ་རུ་ཀ་དང་ཁོ་ཚོ་ཕྱག་མཚན་བཤད་ཚར་རེད་བ། རྡོ་རྗེ་དང་ཌ་མ་རུ་དྲིལ་བུ་དང་ཐོད་པ་གཅེར་བུ་ཁ་ཊྭཱཾ་ག་ད་གི་ཕྲག་པ་ལ་བསྡད་ཡོད་པ། ད་རིང་ཡང་དཔྲལ་བ་ལ་སླེབས་པ་རེད་བ། ཡུམ་གྱི་བྱས་ཡུམ་གཙོ་བོ་རེད། So the དེ་ཡིན་ཙང་དེ་ཧེ་རུ་ཀ་དང་མཉམ་པར་གྱུར་པ། སྤྱི་གཙུག་ཏུ་ཧཱུྃ་ཧཱུྃ་ལྗང་གུ་ཡོངས་སྤྲུལ་པ་ལས་སྐྲག་བྱེད་མ་ལྗང་གུ། རྡོ་རྗེ་ཉི་མ་དང་མཉམ་པར་གྱུར་པ། རྡོ་རྗེ་ཉི་མ་ད་གི་མིག་གཉིས་ལ་ཡོད་པ། རིན་པོ་ཆེ་དང་ཌ་མ་རུ་འཛིན་མཁན་དེ་རེད། འོ་དེ་འདྲ་ཅིག་དང་མཉམ་པར་གྱུར་པ། དཔྲལ་བ་རྟ་མཆོག་དཔྲལ་བ་ཕཊ་ཕཊ་ཏོ་ཀ་ཡོངས་གྱུར་པ་ལས་ཙཎྜི་ཀ་ཏོ་ཀ། དཔྲལ་བ་ཡང་ཡན་ལག་ཐམས་ཅད་ཀྱི་རང་བཞིན་རེད་ཟེར་གི་རེད། རྟ་མཆོག་ནི་ད་གི་བཤད་ཚར་རེད། རལ་གྲི་དང་ཌ་མ་རུ་ཡི་དྲིལ་བུ་དང་ཐོད་པ་ཁ་ཊྭཱཾ་ག་རེད། ད་ཁོང་ཚོའི་ཕྱག་མཚན་ད་ལྟ་བཤད་གི་རེད། དྲུག་ཚང་སོང་བ། དུ་དྲུག་ཚང་ས་ནས་རྨོངས་བྱེད་མ་ཟླ་གདན་ལ་བཞུགས་ཤིང་ཟླ་བའི་འོད་སྐོར་བྱས་ཤིང་བྱས། མགྲིན་པ་ལ་ཡོད་པ། ཕྱག་མཚན་དེ། ཐམས་ཅད་ཀྱང་། ཨ་ནི་ཡོད་པ། རྨོངས་བྱེད་མ་དེ་མགྲིན་པ་ལ་ཡོད་པ། རྨོངས་བྱེད་མ་ཟླ་གདན་ལ་བཞུགས། ད་གི་དྲུག་གི་ནང་རྡོར་སེམས་ཟླ་གདན་ལ་བཞུགས་པ་རེད། ཡབ་གཙོ་ཆེ་བ་རེད། ད་རིང་ཡང་རྡོར་སེམས་མ་བཞུགས་པ་བྱས་ཡུམ་གཙོ་ཆེ་བ་རེད། རྡོར་སེམས་དང་ཕག་མོ་གཉིས་ཉི་གདན་རེད། ད་ལྟ་འདི་ཡུམ་རྨོངས་བྱེད་མ་དེ་ཟླ་གདན་རེད། སྒྲོལ་མ་ཟླ་གདན་དང་རྨོངས་བྱེད་མ་དེ་ཟླ་གདན་ལ་བཞུགས། ཉི་མའི་རྒྱབ་ཡོལ་ཅན་ཟླ་བའི་རྒྱབ་ཡོལ་ཅན་བྱས། ད་ཐམས་ཅད་ཀྱང་ཟེར་དུས་ལྔ་ཡོད་རེད། ལྷ་དྲུག་གི་ནང་ནས་འདི་རེད་བ། ཕག་མོ་བཤད་ཚར་རེད། ད་གི་འདི་ཞལ་གསུམ་ཕྱག་དྲུག་ལབ་ཚར་རེད། ཡིན་པ། ལྟེ་བ་ཨོཾ་བཾ་དམར་པོ་ཡོངས་སུ་གྱུར་དུས་ཕག་མོ་དམར་སྔོ་ལྗང་བའི་ཞལ་གསུམ་ཕྱག་དྲུག་དྲིལ་བུ་ཚངས་བུག་ཅན་ལབ་ཚར་རེད། ཁོ་འབུ་ཚར་བྱས། ད་ཐམས་ཅད་ཀྱང་ཞལ་གཅིག་ཕྱག་བཞི། གཡས་ཀྱི་གྲི་གུག་ཁེགས་པ་དེ་ཡུམ་གྱི་ལུགས་སྲོལ་རེད། གཡས་གཉིས་གྲི་གུག་དང་། གཡོན་གཉིས་དྲིལ་བུ་དང་ལྟེ་བ་ཁ་ཊྭཱཾ་ག་འཛིན་པ། ཡང་དཔའ་བོ་ཉེར་བཞི་ཀས་རྡོ་རྗེ་དྲིལ་བུ་ཁེགས་དགོས་རེད། གཙོ་བོ་ཧེ་རུ་ཀ་གིས་རྡོ་རྗེ་དྲིལ་བུ་ཁེགས་དེ་ཡོད་རེད། གང་ག་དེ་ག་རེད། ཡུམ་གཙོ་བོ་ཕག་མོ་གིས་གྲི་གུག་དང་ཐོད་པ་ཁེགས་ཡོད་རེད། ད་ལྟ་དཔའ་མོ་ཉེར་བཞི་ཀས་གྲི་གུག་དང་ཐོད་པ་ཁེགས་ཡོད་རེད། གོ་ཆ་ཡུམ་ཚོ་གིས་གྲི་གུག་ཐོད་པ་ཁེགས་ཡོད་རེད། ད་དོན་དག་བསམ་བློ་བཏང་ན་གཅིག་པ་རེད། ད་ལབ་དུས་སོ་སོ་བྱས་མ་གཏོགས་ད་ག་རེ་ཟ། ཐད་ཀར་ང་ཡོད། ཐམས་ཅད་ཀྱང་སྤྱན་གསུམ་པ། སྤྱན་གསུམ་པ་བྱས། གང་ག་ལ་སྤྱན་གསུམ་བྱས། And all have three eyes. དེ་ནི། གཅེར་མོ་སྐྲ་གྲོལ་བ། གཅེར་མོ་བྱས་ན་བཟའ་མེད་པ་བྱས། སྐྲ་གྲོལ་བ་བྱས། དབུ་སྐྲ་ཡང་བཅིངས་བཞག་ཡོད་མ་སྐྲ་མ་གློད་བཞག་ཡོད། ཕྱག་རྒྱ་ལྔས་བརྒྱན་པ་བྱས། And adorned with five mudras. ཐལ་ཆེན་ཡོད་མ་རེད། ཕྱག་རྒྱ་ལྔས་བརྒྱན་པ་བྱས། གཡས་བརྐྱང་གིས་བཞུགས་པ། ད་ལྷ་གང་ག་ཚར་སོང་དེ་རེད། གཡས་བརྐྱང་གིས་བཞུགས་མགོ་ན་ཡོད་ཚད། ད་ལྷ་བསམ་བློ་གཏོང་དགོས་དེ་མ་སོང་རྫོགས་སོང་། ད་དགོངས་ཡངས་སོང་། ད་སྤྱན་འདྲེན་རེད། སྤྱན་དྲངས་དགོས་རེད། ཡེ་ཤེས་པ་སྤྱན་དྲངས་རྒྱུ་རེད། And so now ད་བསྡུས་པ་བྱས་ན་མི་གི་རེད། ལྷ་མ་བཀོད་གོ་ཆ། དཔའ་བོ་གོ་ཆ་དྲུག་དཔའ་མོ་གོ་ཆ་དྲུག་ལ་ལྷ་མ་བསྐྱེད་པ་བྱས་ནས་ཡི་གེ་གི་འགྲིག་པ་བྱས་ན་རྟགས་མ་དེ་མ་འདོན་པ་བྱས། འོ་དེ་འདོན་རྒྱུ་རེད། དེ་མ་པ་ཡི་གེ་ཁུར་ཡོད་རེད། གཙོ་བོའི་ལྟེ་བ་ཨོཾ་བཾ་དམར་པོ་རྡོ་རྗེ་བཾ་སྙིང་ག་གཙོ་བོ་ཉི་མ་ཟླ་བ་ལ་རྡོ་རྗེ་སེམས་དཔའི་ངོ་བོ་ཨོཾ་ཧཱུྃ་དཀར་པོ། མགོ་བོ་ཉི་མ་ལ་རྣམ་སྣང་གི་ངོ་བོ་ན་མོ་ཧེ་སེར་པོ་སུ་དེ་ཡོད་རེད། འོ་དེ་མ་བཏོན་ཆོག་རེད། གཅིག་པ་རེད། ཡུམ་གྱི་དཔྲལ་བ་ཙནྡྲའི་ངང་བུ་ཕཊ་ཕཊ་ཏོ་གས་མཚན་པར་གྱུར་ཟེར་རྫོགས་འགྲོ། ཕཊ་ཡུམ་སུ་དེ་སྤྱན་འདྲེན་གཏོང་རྒྱུ་རེད། རྒྱས་པ་འདོན་དུས་བསྡུས་པ་དགོས་མ་རེད། གཡུག་བཞག And then we come to the སྔགས་དང་ཏིང་ངེ་འཛིན་ཕྱག་རྒྱ་གསུངས་ན་ཧ་གོ། བཤད་མི་དགོས་བྱས། ཕཊ་ཟེར་ངོ་ཚ་རྒྱུ་མེད་ཕྱག་རྒྱ་བྱས། ཏིང་ངེ་འཛིན་དེ་ལ་རང་གཙོ་བོ་གཞི་ཧེ་རུ་ཀ་ཙམ་མ་ཡིན་པའི་ལུས་དཀྱིལ་གཅིག་གི་ལྷ་62་ཡོངས་རྫོགས་ཀྱི་ཐུགས་ཀ་ནས་འོད་ཟེར་འཕྲོས་པ་རེད། ལྷ་ཐམས་ཅད་ཀྱི་ཐུགས་ཀ་ནས་འོད་ཟེར་འཕྲོས་ཟེར་རེད། ད་འོད་ཟེར་དེ་གིས་ཕྱོགས་བཅུའི་ནམ་མཁའ་ནམ་མཁའ་ཞིང་ཁམས་ཐམས་ཅད་ལ་ཁྱབ། དེ་ན་བཞུགས་པའི་ས་ད་ག་རེ་རེད། དཔའ་བོ་དང་དཔའ་མོ། དཔའ་བོ་དང་དཔའ་མོ་དབང་ཕྱུག་མ་དབང་བསྐུར་ཡེ་ཤེས་ཀྱི་འཁོར་ལོ་དབང་གི་ལྷ་དང་མཆོད་པའི་ལྷ་མོ་དང་བཅས་པ། རེད་པས། རེད། སངས་རྒྱས་བྱང་སེམས་མིང་བཏགས་མི་འདུག་བ། མི་འདུག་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 བ། མི་འདུག་ད་དཔའ་བོ་དང་དཔའ་མོ་དབང་ཕྱུག་མ་ཟེར། དཔའ་བོ་ཟེར་དུས་སངས་རྒྱས་རེད། དཔའ་མོ་ཟེར་དུས་ཨ་ནི་ལྷ་མོ་ཚོ་རེད། དཔའ་བོ་དང་དཔའ་མོ་དབང་ཕྱུག་མ། དབང་གི་ལྷ་དང་ཟེར་དུས་ད་དུང་མི་གི་ཤངས་ལ་དབང་བསྐུར་མཁན་དབང་ལྷ་རེད། མཆོད་པའི་ལྷ་མོ་ཟེར་དུས་མི་གི་མཆོད་པ་ཕུལ་མཁན་མཆོད་ལྷ་སྤྱན་དྲངས་ཡོང་བ་རེད། ཡེ་ཤེས་ཀྱི་འཁོར་ལོ་འདུག་བས། ལ་འདུག་ལ་འདུག་དཔའ་བོ་དང་དཔའ་མོ་དབང་ཕྱུག་མ། ཡེ་ཤེས་ཀྱི་འཁོར་ལོ་ཟེར་དུས་བསྒོམ་པ་དང་འདྲ་བའི་ཡེ་ཤེས་ཀྱི་ལྷ་རེད། འཁོར་ལོ་ཟེར་དུས་གཞལ་ཡས་ཁང་དང་བཅས་པ་སྤྱན་དྲངས་པ་ཡིན་གྱི་རེད། ཡེ་ཤེས་ཀྱི་འཁོར་ལོ། དབང་གི་ལྷ་དང་། མཆོད་པའི་ལྷ་མོ་དང་བཅས་པ་མདུན་གྱི་ནམ་མཁར་སྤྱན་དྲངས། ཕྱོགས་བཅུའི་སངས་རྒྱས་བྱང་སེམས་གང་ག་ལོ་རེད། སྐྱབས་ཡུལ་ཡོད་ཚད། བླ་མ་རྡོ་རྗེ་འཆང་ནས་བཟུང་བ་གཅིག་གིས་རང་གི་རྩ་བའི་བླ་མའི་བར་གྱི་བླ་མ་ཚང་མ་ལོ་རེད་སྤྱན་དྲངས་ཡ། ཡི་དམ་རྒྱུད་སྡེ་བཞི། ཕ་རྒྱུད་ལ་ཆ་བཞག་ན་ཕ་རྒྱུད་སྟོང་ཕྲག་ག་ཚོད་རེད། གཅིག་དང་མ་རྒྱུད་སྟོང་ཕྲག་70། And 76། འོ་དེ་ཚོ་གི་ལྷ་ཚོགས་གང་ག་ལོ་རེད། དེ་ག་ནང་བཞིན་པའི་རྣལ་འབྱོར་རྒྱུད་ཀྱི་ལྷ་ཚོགས་ཡོངས་རྫོགས་རེད། སྤྱོད་པའི་རྒྱུད་ཀྱི་ལྷ་ཚོགས་རེད། བྱ་བའི་རྒྱུད་ཀྱི་ལྷ་ཚོགས་རེད། རྣལ་འབྱོར་རྒྱུད་ཀྱི་ལྷ་ཚོགས་གཅིག་གི་ནི་ཀུན་རིག་རྣམ་པར་སྣང་མཛད་ཀྱིས་གཙོ་བོ་བྱས་པའི་རྣམ་སྣང་117། སྤྱོད་རྒྱུད་གཅིག་གི་ནི་འོ་དེ་རེད། ཀུན་རིག་རྣམ་པར་སྣང་མཛད་དེ་རྣལ་འབྱོར་རྒྱུད་རེད། བྱ་བའི་རྒྱུད། སྤྱོད་པའི་རྒྱུད། བྱ་རྒྱུད་དེ་ལ་བྱ་རྒྱུད་རིགས་གསུམ་རེད། བྱ་རྒྱུད་དེ་བཞིན་གཤེགས་པའི་རིགས། རྡོ་རྗེ་རིགས། པདྨའི་རིགས་གསུམ་རེད། བྱ་རྒྱུད་རིགས་གསུམ་གྱི་ནང་གཙོ་བོ་དེ་དེ་བཞིན་གཤེགས་པའི་རིགས་རེད། དེ་བཞིན་གཤེགས་པའི་རིགས་ཀྱི་གཙོ་བོ་དེ་ཐུབ་པ་དམ་ཚིག་གསུམ་བཀོད། ཨ་ནི་གདུགས་དཀར། འོ་དེ་ཚོ་རེད། པདྨའི་རིགས་ཀྱི་གཙོ་བོ་སྤྱན་རས་གཟིགས། སྒྲོལ་མ། རྡོ་རྗེ་རིགས་ཀྱི་གཙོ་བོ་དེ་མི་འཁྲུགས་པ་ཟེར་ནོ་དེ་འདྲ། ད་ག་རེ་ན་བྱ་རྒྱུད་ཀྱི་ལ་རྒྱུད་སྡེ་བཞིའི་ལྷ་ཚོགས་གང་ཡོད་པ་དེ་ཚང་མ་ལ་སྤྱན་དྲངས། དེ་ད་ནང་བཞིན་སངས་རྒྱས་ལ་སངས་རྒྱས། འོ། ལྟུང་བཤགས་35། བསྐལ་བཟང་སངས་རྒྱས་1000། སྨན་བླ་བདེ་གཤེགས་བརྒྱད་ཟེར་ཡ་འདྲ་བོ་རང་གི་མིང་དང་ཤེས་ཚད་ཀྱི་སངས་རྒྱས་བྱས། And then the མ་ཤེས་མཁན་ཕྱོགས་བཅུའི་སངས་རྒྱས་ཡོངས་རྫོགས་བསམ་བློ་གཏོང་། བྱང་ཆུབ་སེམས་དཔའ་ལ་གཟུངས་ལས་བྱུང་བའི་བྱང་ཆུབ་སེམས་དཔའ་སངས་རྒྱས་ཡིན་མཁན་དཀྱིལ་འཁོར་གྱི་ལྷ་ཚོགས་བྱང་ཆུབ་སེམས་དཔའ། འཇམ་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས་ཟེར་ཡ་ཉེ་བའི་སྲས་ཆེན་བརྒྱད། ཡེ་ཤེས་བླ་མ་འོད་ཀྱི་ཏོག་དབང་པོ་ཤེས་པ་འཇམ་དབྱངས་ལ་ཟེར་མཁན་ཡེ་ཤེས་བླ་མ་དང་འོད་ཀྱི་ཏོག་དང་། འོ་དེ་འདྲའི་གཟུངས་ལས་བྱུང་བའི་བྱང་ཆུབ་སེམས་དཔའ་ཆེན་པོ་ཚོ་དང་། འོ་ད་ནང་བཞིན་གྱི་འཕགས་པའི་གནས་བརྟན་16་ཉན་ཐོས་རང་རྒྱལ་ཉན་ཐོས་མཆོག་ཟུང་བརྒྱད། ཉན་ཐོས་མཆོག་བརྒྱད་ཟུང་གཉིས། ཟུང་གཉིས་ཟེར་ཡ་དེ། མཆོག་ཟུང་རབ་འབྱོར། བསྟན་པའི་གཏད་རབས་བདུན། འོ་དེ་ཚོ་རེད། ཟུང་གཉིས་ཟེར་འདི་ཡིན་གྱི་རེད། ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་ལ་མཆོག་གཉིས་ཀྱི་གྲས་རེད། ཟུང་གཉིས་ཀྱི་གྲས་རེད། ཟུང་གཉིས་ཡིན་པ་རེད། མཆོག་ཟུང་གཅིག་མཆོག་ཏུ་གྱུར་པ་ཟེར་ཡ་མཆོག་ཟུང་ཟེར་མཆོག་ཆ་གཅིག་ཤེས་རབ་ཅན་གྱི་མཆོག་ཤཱ་རིའི་བུ། རྫུ་འཕྲུལ་ཅན་གྱི་མཆོག་མོའུ་འགལ་གྱི་བུ། སྦྱངས་པའི་ཡོན་ཏན་ལ་གནས་པ་རྣམས་ཀྱི་མཆོག་ག་རེ་རེད། འཕགས་པ་ཉེ་བར། འཕགས་པ་ཉེ་བར་འཁོར། འདུལ་བ་འཛིན་པ་རྣམས་ཀྱི་མཆོག་ཉེ་བར་འཁོར། འདུལ་བ་འཛིན་པ་རྣམས་ཀྱི་མཆོག་ཉེ་བར་འཁོར། སྦྱངས་པའི་ཡོན་ཏན་ལ་གནས་པ་རྣམས་ཀྱི་མཆོག་མ་འགགས་པ། ཡོ་བྱད་དང་རྟེན་བགོ་བ་རྣམས་ཀྱི་མཆོག་བྱེད་པོའི་ནོར། ཁྱིམ་པ་འདུལ་བ་རྣམས་ཀྱི་མཆོག་འཆར་ཀ། མཐའ་འཁོབ་དེད་པ་རྣམས་ཀྱི་མཆོག་ཀ་ཏྱ་ཡ་ན། འོ་དེ་འདྲ་ཅིག་གི་མཆོག་མཆོག་ཟེར་12་ཅིག་ཡོད་རེད། མཆོག་མཆོག་བརྒྱད་ཡོད་རེད། འོ་དེ་ཚོ་སངས་རྒྱས་ཀྱི་སངས་རྒྱས་ཚར་བའི་ཉན་ཐོས་ཤ་སྟག་རེད། སྤྲུལ་པ་རེད། ཉན་ཐོས་མཆོག་བརྒྱད་ཟེར་ཟུང་གཉིས་ཟེར་འདྲ་པོ། ད་ག་ནང་བཞིན་རང་རྒྱལ་12། འདི་རེད། རང་རྒྱལ་12་ཤ་སྟག་དང་ཉན་ཐོས་30་སོ་གྲངས་བྱས་ཡོད་རེད། ཀུན་རིག་གི་དཀྱིལ་འཁོར་གྱི་ལྷ་རེད། དཀྱིལ་འཁོར་གྱི་ལྷ་ཡིན་ན་སངས་རྒྱས་མ་གཏོགས་ག་ཡོད། གསང་སྔགས་ཀྱི་ལྷ་རེད། So འོ་ད་དེ་འདྲའི་གང་ག་བློ་ཅན་དྲང་དགོས་རེད། སོ་སོའི་མིང་བཏགས་ཤེས་ཚད་ཀྱི་ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་ཚང་མ་མིང་བཏགས་མ་ཤེས་ནའི་གང་ཡོད་པ་དེ་བས་སྤྱན་དྲངས་ཡོང་དགོས་རེད། ད་ཡང་ཡིན་དེ་དྭགས་ཁྲིད་ནང་ལ་ཡིན་པ་ཡོད། དེ་ནང་ལ་ག་རེ་ཟེར། རིན་འབྱུང་གི་དབང་ད་དབང་གང་ག་བཏགས་ཤོག་རིན་འབྱུང་དབང་ཞུ་ཡག་གི་ལྷ་305། མི་ཏྲ་བརྒྱ་རྩ་དང་སྒྲུབ་ཐབས་བརྒྱ་རྩ་དང་རེད། ག་རེ་ཟེར། རིན་འབྱུང་བརྒྱ་རྩ་གི་305། འོ་ད་དེ་མང་པོ་ཅིག་གསུངས་ཡོད། ད་སོ་སོའི་མིང་འབོད་ཤེས་ཚད་འདྲ་བོ་ཡིད་ལ་དྲན་ཚད་འདྲ་བོ་གི་བས་སངས་རྒྱས་བྱང་སེམས་གང་ཡོད་དེ་སྤྱན་དྲངས་དགོས་རེད། ལྷག་པར་དུ་ཡུལ་24་ན་བཞུགས་པའི་དཔའ་བོ་དང་དཔའ་མོ། ལྷག་པར་དེ་དག་གི་གཙོ། ཡུལ་24་ན་བཞུགས་པའི་དཔའ་བོ་དཔའ་མོ་པའི་བྱེ་བ་མང་པོ་ཡོད་རེད། དེ་ཚོ་གི་གཙོ་བོ་ཡུལ་24་རེ་རེ་ལ་འཁོར་ལོ་སྡོམ་པ་ལྷ་དཀྱིལ་འཁོར་62་ཀྱི་དཀྱིལ་འཁོར་མངོན་སུམ་དུ་བཞུགས་ཡོད་པའི་ཡེ་ཤེས་པ་དེ་ཚོ་ཡང་སྤྱན་དྲངས་དགོས་རེད། འཁོར་གྱི་གཙོ་བོ་དཔའ་བོ་དཔའ་མོ་གང་ག་ལོ་སྤྱན་དྲངས་དགོས་རེད། ད་ནང་ཡང་དུར་ཁྲོད་བརྒྱད་ན་བཞུགས་པའི་སྒོ་མཚམས་མ་བརྒྱད། ཡུལ་24་ཐོག་ལ་གནས་32་ཟེར་གྱི་ཡོད་རེད་ཡང་། གནས་32་24་མ་ལྡན་རེད། དེའི་སྒང་ལ་ཡང་ཙཱ་རི་དང་འཆི་བདག་བརྒྱད་པ་རེད། ཐོར་ཅོག་ཉེ་བའི་ཐོར་ཅོག་ཟེར་རེད་པ། གནས་དེ་ལ་ཡང་32་བཟོ་རྒྱུ་ཡོད་རེད། དེ་ཚོ་ན་བཞུགས་པའི་དཔའ་བོ་དང་དཔའ་མོ་ཚོ་ཡང་སྤྱན་དྲངས། སྟེང་གི་ན་དག་པ་མཁའ་སྤྱོད་ཀྱི་ཞིང་ཁམས་གཙོ་བོ་བྱས་པའི་དེ་ནི་སངས་རྒྱས་ཀྱི་ཞིང་དཔག་ཏུ་མེད་པ་ན་བཞུགས་པའི་དེ་ནི་ཡི་དམ་སངས་རྒྱས་ཚང་མ་ལོ་སྤྱན་དྲངས་དགོས་རེད། ད་ག་ནང་བཞིན་ལྷ་ཡི་ལྷ་དང་མི་ཡི་རིག་པ་འཛིན་པ་ཟེར་ཡ་རིན་པོ་ཆེ་ནི་ཤམ་བྷ་ལ་ནང་ལ་ཡོད་པའི་རིགས་ལྡན་རྒྱལ་པོ་ནས་མཚོན་པའི་སྐྱེས་བུ་དམ་པ་ཚོས་པའི་མི་ཡི་རིག་པ་འཛིན་པ་ཚོས་སྤྱན་དྲངས་ཆོག་མཁན་དེ་རེད། དེ་ནས་དབང་གི་ལྷ་འཁོར་ལོ་སྡོམ་པའི་དཀྱིལ་འཁོར་ཡང་ད་དུང་ཡེ་ཤེས་པ་གཏིང་ཚད་ན་དབང་བསྐུར་མཁན་གྱི་དབང་གི་ལྷ་དཀྱིལ་འཁོར་ཡང་སྤྱན་དྲངས་དགོས་རེད། མཆོད་པ་ཕུལ་མཁན་གྱི་མཆོད་ལྷ་ཉེར་སྤྱོད། ཆུ་གཉིས་མ་དང་ཆུ་གཉིས་དང་ཆུ་གསུམ་དང་ཉེར་སྤྱོད་ལྔ་བཅས་མཆོད་ལྷ་མཆོད་པ་དགུ་པོ་དེ་ཕུལ་མཁན་མཆོད་ལྷ་མང་པོ་དཔག་ཏུ་མེད་པ། རིག་མ་དྲུག་གམ་རིག་མ་16་ཕུལ་མཁན་གྱི་ལྷ་མོ་དཔག་ཏུ་མེད་པ། And then also ནང་བཞིན་གྱི་འདི་རེད། ཕྱི་ཡི་མཆོད་པ་ནང་གི་མཆོད་པ། འོ་དེ་འདྲ་ཕུལ་མཁན་གྱི་མཆོད་ལྷ་དཔག་ཏུ་མེད་པ་སྤྱན་དྲངས། ད་རེ་རེ་བཞིན་དུ་མིང་བཏགས་ཐོ་ལོག་བསྡད་འདུག་ཁག་པོ་མ་རེད། ལབ་ཐུབ་མདོག་ཁ་པོ་མ་རེད། མ་རེད་དེ། དོན་དུ་ཡང་སྙིང་ཕྱོགས་བཅུའི་སངས་རྒྱས་བྱང་སེམས་དཔའི་ཞིང་ཁམས་དག་པ་ན་བཞུགས་པ་པས། ཀྱང་སྐྱབས་ཡུལ་ཇི་སྙེད་ཅིག་ཡོད་པ་ཚང་མ་སྤྱན་དྲངས་ཀྱི་ཡོད་བསམ་བསམ་འདྲ་བོ་བྱས་ནས། སྤྱན་དྲངས། ཕར་འོད་ཟེར་སྤྲོས་པའི་སྣེ་ལ། ལྕགས་ཀྱུ་མ་དང་ཞགས་པ་མ་དང་ལྕགས་སྒྲོག་མ་དང་དྲིལ་བུ་མ་ཞེས་སྤྲུལ་དགོས་རེད། ལྕགས་ཀྱུ་མ་ཕྱག་ན་ལྕགས་ཀྱུ་ཁྱེར་བསྡད་མཁན་སྐུ་མདོག་དཀར་མོ། ཞགས་པ་མ་སེར་མོ་ཕྱག་ན་ཞགས་པ་ཁྱེར་བསྡད་མཁན། ལྕགས་སྒྲོག་མ་དམར་མོ་ཕྱག་ན་ལྕགས་སྒྲོག་བསྣམས་བསྡད་པ། དྲིལ་བུ་མ་ལྗང་གུ་ཕྱག་ན་དྲིལ་བུ་ཁྱེར་བསྡད་མཁན། No, ག་རེ་ཟེར་ཚོས་གཞི། དྲིལ་བུ་མ། No, no, ལྗང་གུ། དེ་བཞིན་འོད་ཟེར་གྱི་ཚུལ་ཕར་སྤྲུལ་དགོས་རེད། ད་འོ་དེ་འདྲའི་ཚུལ་བས་ནམ་མཁའི་ཁམས་གང་བ་ཚུར་སྤྱན་དྲངས་ནས་གང་ག་གཅིག་ལ་གཅིག་ཐིམ་པའི་ཚུལ་དུ་ཚུར་ཐིམ་ནས་མདུན་གྱི་ནམ་མཁའ་ལ་ཚུར་ཕེབས་ཡོང་དུས། དེ་ཕར་འོད་ཟེར་སྤྲོ་ཡ་འོད་ཟེར་དེ་ཚུར་ལྷ་རང་རང་སོ་རང་གི་སྙིང་ག་ལ་ཚུར་ཐིམ། འོད་ཟེར་རང་གི་སྙིང་ག་ཐིམ་བྱེད་པ་རེད། ཧཱུྃ་བྱེད་པ་རེད་ད། And then you recite the syllable Hum. ཧཱུྃ་དེ་མགོ་རང་གི་ཧེ་རུ་ཀའི་ཞལ་བཞི་ནས་ཕར་སྒྲོག་དགོས་རེད། འབྲུག་སྟོང་གི་སྒྲ་ལྟ་བུ་བས་ཤིན་ཏུ་འཇིགས་སུ་རུང་བའི་སྒྲ་ཧཱུྃ་སྒྲ་སྒྲོག་ནས། ཨ་ནི་སྤྱན་དྲངས་པའི་ལྷ་མོ་ཚོས་བས་སྤྱན་དྲངས་པའི་ཡེ་ཤེས་པ་ཚོ་དང་ཆ་ལ་ཕྱི་འབྲང་གི་བགེགས་འདྲ་བ་དེ་འདྲ་ཡོད་ན་བགེགས་གང་ག་བས་ཞལ་ཐག་གིས་ཆོད་ནས་ཕར་བུད་འགྲོ་ཡ་ཕར་ཕུད་ནས། And བགེགས་བསྐྲད་ཡག་གི་སྔགས་རེད་ཧཱུྃ་ཟེར་ཡ་དེ། ད་བགེགས་ཕར་བསྐྲད་ཚར་ནས་ཡེ་ཤེས་པ་གཙང་གཙང་ཆགས་པ་རེད། དེ་ནི་བཛྲ་ཨང་ཀུ་ཤ་ཛཿ་ཟེར་བྱས་ཛཿ་ཧཱུྃ་བཾ་ཧོཿ་ལབ་དགོས་རེད། ད་ཨང་ཀུ་ཤ་ཛཿ་པ་ཤ་ཧཱུྃ་ཕོ་ཏྲ་བཾ་གནྡྷོ་ཧོཿ་ཟེར་ཛཿ་ཧཱུྃ་བཾ་ཧོཿ་བཞི་ཡོད་རེད། བཛྲ་ཨང་ཀུ་ཤ་ཛཿ་ཟེར་དུས་ད་གིན་སྤྲུལ་བཞག་པའི་ལྕགས་ཀྱུ་མ་དེ་གི་ཨ་གམ་ཏྲ་ཏི་ལྕགས་ ངས་ལས་ཨ་གམ་ཏྲ་ཏི་ཚང་སོང་། ག་རེ་ཟེར། ཨོཾ་ཨ་གམ་ཏྲ་ཏི་ཚང་། འོ་རེད། བྱོན་པ་ལ་བྱོན་ཤིང་ཕུལ་དགོས་རེད། ཨ་གམ་ཕུལ་དགོས་རེད། བྱོན་ཤིང་ཕུལ་ཟེར་ན་འགྲུལ་པ་གལ་ཆེན་པོ་དེ་འདྲ་ཕེབས་ཡོང་དུས། ལམ་སང་ཅིག་མཆོད་ཡག་ཅིག་ག་དགུ་དྲག་ཅིག་གས་ནས་རྐུ་མ་ཉན་སི་ཀ་ཅིག་ཞལ་ལ་མཆོད་ཡག་ཁ་སྐོང་འདྲ་བོ་ཅིག་ཕུལ་ནས། བའི་ཚ་བ་ལུང་པ་དང་ཆུ་གྲང་པོ་ཅིག་ཡིན་ནས་ཅིག་ཕུལ་བྱས་མཆོད་ཨ་ནི་ཡར་བཞུགས་གདན་སྒང་ལ་བཞུགས་ཡག་གི་ཚོད་འདྲ་བོ་དེ་རེད། དེ་ཡིན་ཙང་བྱོན་ཤིང་གཤེགས་སྐྱེམས། བྱོན་སྐྱེམས་ཟེར་ཡག་དེ་ཚུར་བྱོན་རོགས་དེ་ཕུལ་རེད། གཤེགས་སྐྱེམས་ཟེར་ཡག་དེ་རྒྱབ་རྩེ་སྒོ་རྩེ་ཟས་ཚར་ནས་འགྲུལ་པ་ཕར་འགྲོ་དུས་ཡང་ཆང་ཅིག་ཁྱེར་དགུ་དྲག་དེ་སྒུག་ནས། རེད་ད་ཞོན་འདྲ་བྱས་ཏེ་ཆང་བླུགས་ཡོང་བ་དགུ་དྲག་དེ། ཨ་ནི་ཁོས་ཁ་ཅིག་ག་བཤད་ཁ་ཅིག་ག་ལེ་བཞུགས་དང་ཡེ་རེ་མེ་རེ་ཟེར་ཁ་ཅིག་པས་ད་ཡ་ཞོན་ཁ་ལ་ཁ་པས་ཆིབས་ལྕགས་སྒང་དེ་ལོངས་ཚར་ནས་ཆང་འདྲ་བོ་ཅིག་དྲངས་ཁ་བྱས་ཕུད་གཏོར་འདྲ་བོ་ཅིག་བྱས་འོ་ད་གཤེགས་སྐྱེམས་ཟེར་གི་རེད། དེ་ནང་བཞིན་བྱོན་ཤིང་གཤེགས་སྐྱེམས་ཡིན་ཡང་དཔེ་ཆའི་ནང་ལ་ཡོད་རེད། His Holiness said, ཆོ་ག་ནང་ལ་ཡོད་རེད། ད་དེ་བྱོན་ཤིང་རེད། ཨ་གམ་བཛྲ་སྭཱ་ཧཱ་ཟེར་བྱོན་ཤིང་ཕུལ། So this ལྷ་མོ་སྤྲུལ་ནས་བྱོན་ཤིང་ཕུལ། ད་བཛྲ་ཨང་ཀུ་ཤ་ཛཿ་ཟེར་དུས་ལྕགས་ཀྱུ་མ་སྤྲུལ་བཞག་པ་ལྕགས་ཀྱུ་དེ་ཆ་ཟེར་བྱས་ནས་བརྡ་ཅིག་གཏོང་དགོས། ཚུར་ཁུག་ཞུ་གི་འདུག་འདུག་རེད། དེ་གཏོང་བའི་སྐབས་དུས་སྤྱན་དྲངས་པའི་ཡེ་ཤེས་པ་གང་ག་ལོག་པས་ད་ཆ་ཚང་གཅིག་ལ་གྱུར་དུས་ཡོད་རེད་བ། གང་ག་ལོག་གཙོ་བོ་གི་དབུ་ལ་གཙོ་བོ་བྱས་ལྷ་ཡན་པ་སོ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 ་ཐོག་དང་གཞལ་ཡས་ཁང་གི་ཐོག་ལ་གཞལ་ཡས་དུར་ཁྲོད་སྒང་ལ་དུར་ཁྲོད་བྱས་ནས་པས་ཚུར་གཅིག་སྒང་ལ་གཅིག་བསགས་ནས་ཚུར་བཀུག་པའི་མོས་པ་བྱེད་དགོས་རེད། ད་བཛྲ་པ་ཤ་ཧཱུྃ་ཟེར་དུས་ཞགས་པ་མ་སེན་མོ་དེ་གི་ཞགས་པ་འདུག་ཟིན་པས་ཞགས་པ་གི་བཅིངས་པའི་བཟོ་ལྟ་རུ་བྱེད་སྟངས་ཀ་བྱེད་དགོས་རེད། ཕྱག་རྒྱ་རུ་བྱེད། དེ་བྱས་པའི་སྐབས་དུས་ཨ་ནི་ཡེ་ཤེས་པ་གང་ག་རང་རང་སོ་སོའི་དམ་ཚིག་པ་ལ་མར་ཐིམ་དགོས་རེད། ལྷ་32 ལྷ་32ལ་ཐིམ། གཞལ་ཡས་ཁང་གཞལ་ཡས་ཁང་ལ་ཐིམ། ཡང་དུར་ཁྲོད་དུར་ཁྲོད་ལ་ཐིམ། རྡོ་རྗེ་སྲུང་འཁོར་སྲུང་འཁོར་ལ་ཐིམ་པའི་གང་ཟག་ཅི་ཐད་གང་ག་ལ་རང་རང་སོ་སོའི་དམ་ཚིག་པ་ལ་མར་ཧྲིལ་ཏེ་མར་ཐིམ་དགོས་རེད། ད་བཛྲ་ཕོ་ཏྲ་བཾ་ཟེར་དུས་ལྕགས་སྒྲོག་མ་དེ་གི་ལྕགས་སྒྲོག་དེ་ཁྱེར་ནས་པའི་ལྕགས་སྒྲོག་གིས་བཅིངས་པའི་སྟངས་ཀ་རུ་བྱས་ཕྱག་རྒྱ་བྱེད་དགོས་རེད། དེ་དུས་ཡེ་ཤེས་པ་དང་དམ་ཚིག་པ་གཉིས་ངོ་བོ་དབྱེར་མེད་གཅིག་ཏུ་འདྲེས་ནས། པའི་ཁ་ཁ་སོ་སོ་རྩ་བ་ཉིད་ནས་མེད་པ་ཕར་འདྲེས་སོང་བའི་མོས་པ་བྱེད་དགོས་རེད། དེ་ནས་བཛྲ་གནྡྷོ་ཧོཿ་ཟེར་དུས་ཙམ་ན། ཧོཿ་ཟེར་ཡ་དེ་ཛཿ་ཧཱུྃ་བཾ་ཧོཿ། དྲིལ་བུ་མ་དེ་གིས་དྲིལ་བུ་དཀྲོལ་ནས། དྲིལ་བུ་དེ་མྱོས་པར་བྱེད་པའི་སྒྲ། མྱོས་གཏོང་དེ་ག་འདྲ་མྱོས་པར་ཟེར་ན་ཆང་གི་ར་ཟེར་བ་འདྲ་པོ་མྱོས་པ་མ་རེད། དགའ་བ་ཆེན་པོས་བདེ་བས་མྱོས་ནས་བདེ་བས་དགྱེས་ནས། པའི་ཡེ་ཤེས་པ་དམ་ཚིག་པ་ལ་པའི་ཐུགས་མཉེས་ཐག་ཆོད་བྱས་ནས་པའི་ཐུགས་མཉེས་པོ་བྱུང་ནས་པའི་ཐུགས་མཉེས་བཞིན་དུ་བཞུགས་ནས་ཁ་ཁ་འབྲལ་སྙིང་མ་འདོད་པ་བྱང་ཆུབ་མ་ཐོབ་ཀྱི་བར་དུ་པའི་འབྲལ་བ་མེད་པར་བརྟན་པར་བཞུགས་སོང་བསམ་པའི་དམིགས་པ་བྱས། ད་ལྷ་མོ་བཞི་པོ་དེ་ཚུར་ཐིམ་བཞག་རྒྱུ་རེད་རང་ལ། ལྕགས་ཀྱུ་ཞགས་པ་ལྕགས་སྒྲོག་བཞི་པོ་དེ་དྲིལ་བུ་བཞི་པོ་དེ། ད་དབང་ལྷ་ཐིམ་ཡོད་མ་རེད། བསྡད་ཡོད་རེད། མཆོད་ལྷ་ཚོ་ཡོད་རེད། ནམ་མཁའ་ལ་ཐིམ་རྒྱུ་ཡོད་མ་རེད། ད་བཛྲ་ཕོ་ཏྲ་བཾ་བཛྲ་གནྡྷོ་ཧོཿ། དམ་ཚིག་པ་དང་ག་རེ་ཟ། ཡེ་ཤེས་པ་གཉིས་རོ་མཉམ་དུ་སྦྱར་བ་ནི་དེ་ཁོ་ན་ཆོས་ཐམས་ཅད་དེ་ཁོ་ན་ཡང་བདེ་བ་འབྱུང་ཡེ་ཤེས་ངོ་ཡིན་པས་དེ་ཡང་རྟེན་བརྟེན་པའི་ཆོས་དེ་ཡང་གཙོ་བོ་ཡིན་ཆ་ཤས་སོ། ད་དམ་ཚིག་པ། གཙོ་བོ་ཨོཾ་དཀར་པོ་མགྲིན་པ་གནས་གསུམ་ཡི་གེ་བཀོད། ལྷ་རྣམས་ཀྱི་སྤྱི་བོ་ཟླ་བ་ལ་ཨོཾ་དཀར་པོ། མགྲིན་པ་པདྨ་ལ་ཨཱཿ་དམར་པོ། ཐུགས་ཀ་ཉི་མ་ལ་ཧཱུྃ་སྔོན་པོ། གནས་གསུམ་ལ་ཡི་གེ་གསུམ། ལྷ་གང་ག་ལོག་གི། ལུས་དཀྱིལ་གྱི་ལྷ་ཚང་མ་ལ་བཀོད་དགོས་རེད། ལྷ་ཐམས་ཅད་གནས་གསུམ་ལ་ཡི་གེ་གསུམ་བཀོད། ལྷ་བསྐྱེད་པ་དང་གཅིག་ཡེ་ཤེས་པ་བསྟིམ་པ་དང་གཉིས། གནས་གསུམ་ཡི་གེ་གསུམ་བཀོད་པ་དང་གསུམ། དབང་བསྐུར་རྒྱས་གདབ་བྱེད་པ་བཞི་པོ་དེ་ལ་བསྙེན་སྒྲུབ་ཡན་ལག་བཞི་ཟེར་གྱི་རེད། ཡན་ལག་བཞི་པོ་དེ། ད་ཡི་གེ་གསུམ་བཀོད། དེ་ནས་ལྷ་ཐམས་ཅད་ཀྱི་སྤྱི་བོ་དང་མགྲིན་པ་དང་ཡུལ་ཁ་ཤོར་དུ་རེད་པས། ད་སྐད་ཅིག་པའི་སྔགས་གསུམ་ཡི་གེ་རྟགས་མ་དེ་གཞལ་ཡས་ཁང་བསྐྱེད་སྒྲུབ་བྱེད་དུས་ང་རྒྱལ་བཟུང་མི་དགོས་སྐད་ཅིག་མའི་སྔགས་བྱེད་པ་རེད། ད་རེས་འདི་ལ་ང་རྒྱལ་འཛིན་པའི་སྔགས་རེད། ཨོཾ་ཡུ་ག་ཤུདྡྷ་སརྦ་དྷརྨ་ཡུ་ག་ཤུདྡྷོ་ཧཾ། ཨ་ནི་ག་འདྲ་ཟེར། དམ་ཚིག་པ། དམ་ཚིག་པ་དང་ཡེ་ཤེས་པ་གཉིས། ཡུ་ག་ཤུདྡྷ་སརྦ་དྷརྨ་ཡུ་ག་ཤུདྡྷོ་ཧཾ། ཡུ་ག་ནི་རྣལ་འབྱོར་རེད། ཤུདྡྷ་ནི་དག་པ་རེད། སརྦ་དྷརྨ་ནི་ཆོས་ཐམས་ཅད་རེད། ཆོས་ཐམས་ཅད་རྣམ་པར་དག་པའི་རྣལ་འབྱོར་གྱི་བདག་ཉིད་དེ་ངའོ་ཅེས་པ་རེད། ཆོས་ཐམས་ཅད་ས་ཆོས་སྐུ་སྒོམ་ས་དེ་ནི་མ་དག་པ་སྦྱངས་ནས་དག་པ་རབ་འབྱམས་འབའ་ཞིག་གི་བསམ་བློ་གཏོང་ནས་ད་རྟེན་དང་བརྟེན་པ་ལ་དཔྱད། དེ་ཐོག་ལ་ཡེ་ཤེས་པ་སྤྱན་དྲངས་ཐིམ་ཚར་དུས་ད་རྣམ་པར་དག་པ་མ་གཏོགས་མ་དག་པ་གཅིག་ཀྱང་ཡོད་མ་རེད། བྱས་ཙང་ཆོས་ཐམས་ཅད་རྣམ་པར་དག་པའི་དེ་རྣལ་འབྱོར་གྱི་བདག་ཉིད་དེ་ང་ཡིན་བསམ་བྱས་ནས་ཆོས་ཐམས་ཅད་བསམ་བློ་གཏོང་ནས་ཕར་དེ་འདོན་དགོས་རེད། ད་ག་རེ་ཟེར་འདུག་དེ་ཉིད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ་ཤར་བ་ཡིན། དེ་ཉིད་རྟེན་དང་བརྟེན་པའི། ཆོས་ཐམས་ཅད་དེ་ཁོ་ན་ཉིད་དང་བདེ་བར་གཤེགས་པའི་ངོ་བོ་ཡིན། དེ་ཉིད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ་ཤར་བ་ཡིན་ཞིང་། དེ་ཡང་གཙོ་བོ། ཡོ་ག་ཤུ་ས་དང་ཡོ་ག་ཤུ་དོ་ཧམ། ཆོས་ཐམས་ཅད། ཆོས་ཐམས་ཅད། ཆོས་ཐམས་ཅད་ཀྱི་དེ་ཁོ་ན་ཉིད་དང་བདེ་བ་ཆེན་པོ། ཆོས་ཐམས་ཅད་དེ་ཁོ་ན་ཉིད་དང་། བདེ་བ་ཆེན་པོའི་ཡེ་ཤེས་གཉིས། བདེ་བ་ཆེན་པོའི་ཡེ་ཤེས་གཉིས་དབྱེར་མེད་ཡིན་ཟེར་དུས་དོན་དུ་དོན་དམ་དབྱེར་མེད་བྱེད། ཡིན་ལ། དེ་ཉིད་རྟེན་དང་བརྟེན་པའི། དེ་ཉིད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ་ཤར་བ་ཡིན་ཞིང་། དེ་ཡང་གཙོ་བོ་ཡབ་ཡུམ་དུ་འཆར་བའི་ཆ་ཤས་སོ། ད་ད་ལྟ་དེའི་དོན་དག་ནི་མ་བཤད་ཡོང་གི་རེད། ཆོས་ཐམས་ཅད་ཀྱི་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་དེ་སྟོང་ཉིད་རེད་པ། རང་སེམས་བདེ་བ་ཆེན་པོའི་ཡེ་ཤེས་ལྷན་སྐྱེས་ཀྱི་བདེ་བ་དེ་སྟོང་ཉིད་དང་ངོ་བོ་དབྱེར་མེད་དུ་བྱས་བདེ་སྟོང་དབྱེར་མེད་དུ་གྱུར་པ་ཡིན་ཙང་། ཆོས་ཐམས་ཅད་ཀྱི་སྟོང་པ་ཉིད་དང་བདེ་བ་ཆེན་པོའི་ཡེ་ཤེས་ངོ་བོ་གཅིག་རེད་གསུངས་པ་རེད། བདེ་སྟོང་དབྱེར་མེད་དུ་གྱུར་ལུགས་དེ་བདེ་བ་ཆེན་པོ་ཡུལ་བདེ་བ་ཆེན་པོ་དང་ཡུལ་ཅན་སྟོང་པ་ཉིད། ཡུལ་སྟོང་པ་ཉིད་དང་ཡུལ་ཅན་བདེ་བ་ཆེན་པོ་གཉིས་ཆུ་ལ་ཆུ་བཞག་པ་བཞིན་དུ་པའི་ངོ་བོ་རོ་གཅིག་བྱས་པ་མ་གཏོགས། ཡུལ་ཅན་རྒྱང་ཆད་དུ་སྣང་ནས་ཡུལ་ཕར་རྫས་ཡུལ་ཅན་ཚུར་རྫས་བྱས་ནས་ཐ་དད་དུ་སྣང་བ་དེ་ལ་བདེ་སྟོང་འགྱུར་བའི་དོན་མེད་གསུངས་པ་རེད། དེ་མེད་ཡག་དེ་གྲུབ་ཆེན་ཚོའི་གཞུང་མང་པོ་ཡོང་། གང་ཞིག་གཉིས་པོ་འགྱུར་བར་ནུས་པ་དེ་གསུང་ཡག་འགྲོ་དེ་འདྲ་ཁ་ཤས་ཡོད་དེ། ད་ལུང་མང་པོ་དྲན་གི་མ་འདུག་གཡུག་བཞག་ཆོས་དང་དེ་ཡིན་ཙང་བདེ་སྟོང་དབྱེར་མེད་ཟེར་བ་དབྱེར་མེད་ཟེར་བ་ངོ་བོ་གཅིག་པ་ཟེར་གི་རེད། བདེ་སྟོང་དབྱེར་མེད་ཅེས་ཆོས་ཐམས་ཅད་དེ་ཁོ་ན་ཉིད་དང་བདེ་བ་ཆེན་པོའི་ཡེ་ཤེས་ངོ་བོ་དབྱེར་མེད་ཡིན་ལ་ཟེར། དེ་ལྟ་བུའི་བདེ་སྟོང་དབྱེར་མེད་ཀྱི་ངོ་བོ་དེ་རྟེན་དང་བརྟེན་པའི་དཀྱིལ་འཁོར་དུ་ཤར་བ་ཡིན་ཅེས་པ་རེད། འཁོར་ལོ་སྡོམ་པའི་རྟེན་དང་བརྟེན་པའི་དཀྱིལ་འཁོར་དེ་བདེ་སྟོང་དབྱེར་མེད་ཀྱི་ངོ་བོ་རེད་ཅེས་པ་རེད། བདེ་སྟོང་དབྱེར་མེད་ཀྱི་ངོ་བོ་ཡིན་ཡག་དེ་བདེ་བ་ཆེན་པོའི་ཡེ་ཤེས་ཀྱི་གཟུང་སྣང་ལས་སྐྱེས་པ་རེད། ཆོས་ཐམས་ཅད་རང་བཞིན་གྲུབ་པའི་སྟོང་པ་ཉིད་དུ་སྦྱངས་ནས་སྟོང་པ་ཉིད་ལས་ཆོས་སྐུ་དང་ལོངས་སྐུ་དང་སྤྲུལ་སྐུའི་ལམ་ཁྱེར་བྱས་སྟོང་ཉིད་ཀྱི་ངང་ལས་ཤ་སྟག་སྐྱེས་བཞག་ཡོད་རེད། བྱས་ཙང་བདེ་སྟོང་གི་ངང་ནས་སྐྱེས་པ་ཡིན་ཙང་བདེ་སྟོང་གི་རང་བཞིན་རེད། ཆོས་ཐམས་ཅད་ཀྱང་བདེ་བ་དབྱེར་མེད་ཡིན་ལ། དེ་ཉིད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ་ཤར་བ་ཡིན་ཞིང་བདེ་སྟོང་ཡེ་ཤེས་དེ་རྟེན་བརྟེན་པའི་དཀྱིལ་འཁོར་ལ་ཤར་བ་རེད། དེ་ཡང་གཙོ་བོ་ཡབ་ཡུམ་ཤར་བའི་ཆ་ཤས་སོ། ད་དུར་ཁྲོད་ནས་མཚོན་པ་གང་ཡོད་པ་དེ་ཧེ་རུ་ཀ་གཙོ་བོ་ཡབ་ཡུམ་གྱི་ཐུགས་ཀྱི་ཆ་ཤས་ཡིན་ཅེས་པ་རེད་གང་ག་ད་ང་ཡེ་བཟུང་ཡ་དེ་ལ་ག་རེ་ཟེར་དེ་འོ་དེ། ཨོཾ་ཨཱཿཧཱུྃ་ཟེར། ཨོཾ་ཨཱཿཧཱུྃ་ཟེར་དུས། དེ་བཞིན་གཤེགས་པ་ཐམས་ཅད་སྐུ་གསུང་ཐུགས་ཀྱི་རྡོ་རྗེའི་རང་བཞིན་དེ་ང་ཡིན་བསམ་པ་བྱེད་དགོས་རེད་ད། སྐྱབས་ཡུལ་མ་ཚང་བ་མེད་པ་ཚང་མ་འདུས་པ་ཡིན་ཙང་། སྐུ་གསུང་རྡོ་རྗེ་གསང་བ་གསུམ་གྱི་རང་བཞིན་གྱི་སངས་རྒྱས་བྱང་སེམས་ཐམས་ཅད་ཀྱི་སྐུ་གསུང་ཐུགས་གསུམ་པོ་དེ་གཅིག་ཏུ་འདུས་པ་ང་ཡིན་བསམ་པ་རུ་བྱས་ནས་ཨོཾ་ཨཱཿཧཱུྃ་བྱས་པ་རེད། And when you recite this mantra, you should call to your mind all the great qualities, the great qualities and the vajras of the three bodies of the Buddha. སརྦ་མེ་ར་ཡོ་གི་ནི་ཀཱ་ཡ་ཝ་ཙི་ཏ་བཛྲ་སྭ་བྷཱ་ཝ་ཨི་མ་ཀོ་ཧམ་བྱས་པ་རེད། སརྦ་ནི་ཐམས་ཅད། མེ་ར་ནི་དཔའ་བོ། ཡོ་ག་ནི་རྣལ་འབྱོར་མ། སརྦ་མེ་ར་ཡོ་ག་ནི། ཙིཏྟ་ནི་སྙིང་སེམས་གཅིག་པ་རེད། ཙིཏྟ། བཛྲ་སྭ་བྷཱ་ཝ་ཨི་མ་ཀོ། བཛྲ་ནི་རྡོ་རྗེ། སྭ་བྷཱ་ཝ་ནི་རང་བཞིན། ཨི་མ་ཀོ་ཧམ་ཟེར་ངའོ་ཅེས་པ་རེད། དཔའ་བོ་དང་རྣལ་འབྱོར་མ་ཐམས་ཅད་ཀྱི། ཐམས་ཅད་འདུས་པའི་བདག་ཉིད་དེ་ངའོ་ཟེར་བྱས་ནས་དཔའ་བོ་དང་རྣལ་འབྱོར་མ་ཐམས་ཅད་གཅིག་ཏུ་འདུས་པའི་བདག་ཉིད་དེ་ད་ཧེ་རུ་ཀ་རེད། བྱས་ཙང་ང་ཡིན་བསམ་པ་རུ་བྱས་ང་རྒྱལ་བཟུང་བ་རེད། ཨོཾ་བཛྲ་ཤུདྡྷོ་སརྦ་དྷརྨ་བཛྲ་ཤུདྡྷོ་ཧམ་ཟེར་ཡང་། སརྦ་དྷརྨ་ཆོས་ཐམས་ཅད། བཛྲ་རྡོ་རྗེ། དབྱེར་མི་ཕྱེད་པ། ཤུདྡྷོ་རྣམ་པར་དག་པ། ཆོས་ཐམས་ཅད་རྣམ་པར་དག་པ་ཟེར་བས། ན་ཆོས་ཐམས་ཅད་རང་བཞིན་གྱིས་རྣམ་པར་དག་པ་དང་བདེ་བ་ཆེན་པོའི་ཡེ་ཤེས་དབྱེར་མི་ཕྱེད་པའི་བདག་ཉིད་དེ་ངའོ། ད་ཡང་སྙིང་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ཡིན་ཙང་སྟོང་པ་ཉིད་ཡིན་ཚར་མེད་པ་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད། ཆོས་རང་བཞིན་གྱིས་མ་གྲུབ་པའི་སྟོང་པ་ཉིད་དེ་སྟོང་གཞི་དེ་དང་ངོ་བོ་གཅིག་པ་རེད། བུམ་པ་རང་བཞིན་གྱིས་མ་གྲུབ་པ་བུམ་པ་དང་ངོ་བོ་གཅིག་པ། ཀ་བ་རང་བཞིན་གྱིས་མ་གྲུབ་པ་ཀ་བ་དང་ངོ་བོ་གཅིག་པ། ཆོས་སུ་དང་སུ་ཡིན་ན་རང་གི་སྟོང་ཉིད་དེ་དང་སྟོང་གཞི་ངོ་བོ་གཅིག་པ་ཡིན་དགོས་རེད། ད་ཆོས་ཐམས་ཅད་དང་ཆོས་ཐམས་ཅད་སྟེང་གི་སྟོང་པ་ཉིད་ངོ་བོ་གཅིག་པ་ཡིན་ན། སྟོང་པ་ཉིད་རྟོགས་པའི་བདེ་བ་ཆེན་པོའི་ཡེ་ཤེས་དང་སྟོང་པ་ཉིད་གཉིས་ངོ་བོ་གཅིག་པ་རེད་ཡ་ཡེ། ཁོ་གཉིས་བདེ་སྟོང་དབྱེར་མེད་རེད། དེ་ཡིན་ཙང་། བདེ་བ་ཆེན་པོའི་ཡེ་ཤེས་དེ་ཆོས་ཐམས་ཅད་དང་ངོ་བོ་གཅིག་པ་རེད་བདེ་བ་དེ་འཁོར་ལོ་སྡོམ་པའི་མཚན་དོན་ཐུན་མོང་མ་ཡིན་པ་རེད། འཁོར་ལོ་སྡོམ་པ་ཟེར་ཡ་དེ་རྟེན་དང་གཡོ་བའི་འཁོར་ལོ། ཤེས་བྱ་ཐམས་ཅད་ཟེར་གི་རེད། བརྟེན་པ་སེམས་ཅན་རེད། གཡོ་མ་ཟད་བརྟེན་པ་སྣོད་ཀྱི་འཇིག་རྟེན་རེད། གཡོ་བ་བཅུད་ཀྱི་སེམས་ཅན་རེད། བརྟེན་ཡུལ་འཁོར་འདས། འཁོར་འདས་ཀྱི་པའི་སྣོད་བཅུད་ཚང་མ་ལོ་པའི་བདེ་བ་ཆེན་པོའི་ངོ་བོར་བཟླུམས་པར་བྱས་པ་ཡིན་པས་ན་འཁོར་ལོ་སྡོམ་པ། ཟེར་ན་ཆོས་ཐམས་ཅད་ཀྱི་བདེ་བ་ཆེན་པོ་དང་ངོ་བོ་སྟོང་པ་ཉིད། ཆོས་སྟོང་གཞི་ཆོས་ཐམས་ཅད་ངོ་བོ་གཅིག་པ་བྱེད། དེ་དང་བདེ་བ་ཆེན་པོའི་ཡེ་ཤེས་ཀྱི་ངོ་བོ་གཅིག་པ་བྱེད། ད་དེ་ཡིན་ཙང་གང་ག་ལོ་བདེ་བ་ཆེན་པོའི་ཡེ་ཤེས་ཀྱི་ནང་དུ་བསྡོམས་བཞག་ཡོད་ཡིན་ཙང་འཁོར་ལོ་སྡོམ་པའི་མཚན་དོན་དེ་རེད། མཚན་དོན་དེ་ཤེས་པའི་སྒོ་ནས་ཡང་འཁོར་ལོ་སྡོམ་པ་ལ་བའི་མཆོད་པ་ཞིག་ཕུལ་གི་ཡིན་ན། པའི་སངས་རྒྱས་ཐམས་ཅད་ལ་མཆོད་པ། བྱང་སེམས་ཐམས་ཅད་ལ་མཆོད་པ། ཆོས་སྐྱོང་ཐམས་ཅད་ཀྱི་བསྐང་གསོ། ཡུལ་ལྷ་གཞི་བདག་ཐམས་ཅད་ཀྱི་མཆོད་པ་བསང་གསོལ། ལན་ཆགས་ཚང་མ་གི་གཏོར་མ། རིགས་དྲུག་ཚང་མ་གི་སྦྱིན་པ། ས་འོག་འབུ་སྲིན་ཚུན་ཆད་ཀྱི་སྦྱིན་གཏོང་། སྣོད་ཀྱི་འཇིག་རྟེན་ཚང་མ་ལ་སྦྱིན་གཏོང་གང་ག་བསྐུར་ཆོག་གི་ཡོད་གསུང་ཡག་གི་རྒྱུ་མཚན་བ་ད་དེ་ཡིན་ཙང་བརྟེན་པ་དང་བརྟེན་པ་མི་ལ་སོགས་པ། བརྟེན་པ་སྣོད་དང་གཡོ་བ་མི་ལ་སོགས་པའི་འགྲོ་བ་ཐམས་ཅད་ལ་མཆོད་པར་འགྱུར་བས། སྦས་དོན་ཀུན་གསལ་ནང་ལས་དེ་འདྲ་གསུངས་ཡོད་རེད། འདི་འཁོར་ལོ་སྡོམ་པའི་མཚན་གྱི་ཐོག་ལ་ཡི་དམ་རྒྱུད་སྡེ་གཞན་དང་རྩ་ནས་འདྲ་ཡག་ཡོད་མ་རེད། འོ་དེ་གི་པའི་ཁྱད་ཆོས་དེ་གཞན་དང་མི་འདྲ་བ་ཅིག་ཡོད་ཡིན་ཙང་དེ་དོན་དག་འདི་ཡི་ཐོག་ཏུ་བསམ་བློ་གཏོང་དུ་གོ་དགོས་རེད། ད་དབང་བསྐུར་ཇི་ལྟར་ཚར་ས་མ་རེད། དབང་བླ་མཚོ་དང་མཆོད་པའི་ལམ་སོགས་སྒུག་བཅུག་ད་ཡང་བསང་ཤོག་ཆ་ཅན། ཞོགས་ཀས། ཏོག་ཙམ་ཚོགས་ཡོན་ཐུང་ཙམ་བྱས་མ་ཡོང་ངམ་བསམ་པ་ཅིག་ཡོད། སང་ཉིན་ཡང་ལས་ཀ་ཅིག་འདུག་བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། ཁྱད་པར་ཅན་དུ་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིན་པོ་ཆེ། སངས་རྒྱས་ཐུགས་རྗེ་ཆུ་ཤིང་མེ་ཏོག་དང་། རི་རབ་རིན་ཆེན་རྒྱན་གྱིས་བརྒྱན་པ་འདི། སངས་རྒྱས་ཞིང་དུ་མི་སྐྱེ་བ་ཡི། བཀའ་གདམས་དག་ཞིང་ཚར་གཅོད་པར་ཤོག།